དེ་ལས་ང་རྣམ་པ་ཚོ་དེ་སླད་ནས་ཁ་སང་དེང་སང་དྲ་རྒྱ་ལ་སྐད་ཆ་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་བོད་ནས་ཕེབས་མཁན་ཚོ་ཨ་ནི་སྤྱོད་པ་གྱོང་པོ་འདྲ་ཞིག་འདུག་ཨ་ནི་བོད་ནས་ཕེབས་མཁན་ལ་དགའ་གི་མེད་ལབ་སྐད་ཆ་ཞིག་བཤད་འདུག་འདིའི་ཐོག་ལ་ངེད་ཀྱི་བསམ་ཚུལ་དེ་ཅིག་ཞུ་ན་བསམ་སོང་། ད་ག་ཟེར་ན། བོད་ནས་ཕེབས་མཁན་མཉམ་དུ་ད་ང་འདྲ་བོ་ཡིན་ན་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོའི་གླིང་ནང་ལོ་ཕལ་ཆེར་20་འདྲ་བོ་ཞིག་ང་དཔེ་ཆ་ལྟ་བསྡད་རེད་བ། དེ་འདྲ་ཡིན་དུས་ད་བོད་ནས་ཕེབས་མཁན་ག་འདྲ་ཡིན་མིན་དེ་ངས་རོབ་ཙམ་གོ་ཚོད་ཀྱི་རེད། སོང་ཙང་ཨ་ནི་ངེད་ཀྱི་དཔེ་ཁྲིད་རྒན་ཚོ་མང་ཆེ་བོད་ནས་ཕེབས་མཁན་རེད། སོང་ཙང་དེ་འདྲའི་ཐོག་ནས་སྐད་ཆ་བསམ་ཚུལ་ཚིག་ཁ་ཤས་ཤིག་ཞུ་ན་བསམ་སོང་ར། བསམ་ཚུལ་ཚིག་ཁ་ཤས་ཤིག་ད་སྤྱིར་བཏང་གི་ད་སྐད་ཆ་དེ་ཚོ་འདྲ་བོ་བཤད་མཁན་དེ་ཚོ་ད་ག་རེ་བྱས་ནས་བཤད་དགོས་པ་རེད་ཟེར་ཅིག་ག་རེ་བྱས་ནས་བཤད་དགོས་པ་རེད། སྐད་ཆ་དེ་ཚོ་བཤད་ནས་སྤྱི་ཚོགས་ལ་ཕན་གྱི་རེད་གནོད་ཀྱི་རེད་ཟེར་ཅིག་དང་། ང་ཚོ་མི་སྒེར་གྱི་བསམ་ཚུལ་དང་མི་སྒེར་གྱི་བསམ་ཚུལ་གཅིག་བྱས། ཨ་ནི་ང་ཚོ་སྤྱི་པའི་སྡིངས་ཆ་སྒང་ལ་བཤད་སྐད་ཆ་ཅིག་ཡོད་ར། དེ་ཚོ་བར་གྱི་ཁྱད་པར་དེ་ཚོ་གཅིག་ཅིག་ཧ་གོ་ན་ཡག་པོ་ཡོང་ས་རེད་འགྲོ་བསམ་ཅིག་ད་ང་དེ་རིང་སྤྱི་ཚོགས་དྲ་རྒྱ་ན་ཅིག་སྐད་ཆ་བཤད་དགོས་བསམ་སོང་ར། ད་དེ་ཅིག་ཧ་གོ་ན་ཡག་པོ་ཡོང་ས་རེད། Do you speak French ལབ་ཞིག་འདུག་ར། ད་ང་ཧྥ་རན་སི་ཉི་མ་ཧྥ་རན་སི་ལ་བསྡད་དུས་ནི་ཧྥ་རན་སི་སྐད་རྒྱག་གི་ཡོད་ར། ཨ་ནི་དེང་སང་ཧྥ་རན་སི་བསྡད་དགོས་མ་ར། ད་ཧྥ་རན་སི་སྐད་རྒྱབ་ས་མི་འདུག་ཨ་ནི་རྒྱག་ན་མ་རྒྱག་ན་ཁྱད་པར་ཞིག་མི་འདུག་ངའི་ཉིན་རེ་གི་འཚོ་བ་ལ་ནི་ཧྥ་རན་སི་སྐད་ཀྱིས་ཕན་ཐོགས་མི་འདུག་ར། དེང་སང་ང་ཁེ་ན་ཌ་སླེབས་བསྡད་ཡོད་དུས་ངའི་ཉིན་རེའི་འཚོ་བ་ལ་ཕན་ཐོགས་ཤོས་འགྲོ་བ་དེ་ནི་ཨིན་ཇི་སྐད་དང་བོད་སྐད་གཉིས་དེ་རེད། དེ་འདྲ་ཡིན་དུས་ཨ་ནི་ཧྥ་རན་སི་སྐད་ད་རྒྱག་གི་ཡོད་མེད་ད་ཤེས་ཀྱི་ཡོད་མེད་ཧ་གོ་མི་འདུག་ཡིན་ནའི་རྣམ་པ་ཚོ་གིས་ཧྥ་རན་སི་ཡི་གེ་འདྲ་བོ་རེ་བྲིས་ཡོད་དུས་ཏོག་ཙམ་མགོ་ཚོས་ཀྱི་འདུག་ཞུ་ཡས་ཡིན། ཨོ་འདི་གཅིག་རྣམ་པ་ཚོ་ལ་ཞུ་ཡས་ཡིན། དེ་ནས་ཡེ་ཤེས་བྱམས་པ་ཕུན་ཚོགས་བཀྲ་ཤིས་བདེ་ལེགས། སྐུ་ངོ་སོ་སོ་གཅིག་གིས་སློབ་གྲྭ་ནང་བཀའ་སློབ་ག་རེ་གནང་གི་ཡོད་དམ་ཟེར། ད་འདི་ཚོ་ད་ལྟ་བཀའ་སློབ་གནང་རྒྱུ་ར། བློ་བཟང་ཡེ་ཤེས་ལགས་ཞིག་དང་ང་སེར་སྨད་མཁན་རིན་པོ་ཆེ་ཡིན་ཟེར། ཐུགས་རྗེ་གནང་། ད་སེར་སྨད་མཁན་རིན་པོ་ཆེ་ངེད་ཀྱི་དྲ་རྒྱ་གི་ཐད་གཏོང་ཚོ་གཟིགས་ཀྱི་ཡོད་ན་ནི་དེ་ངེད་ཀྱི་བསོད་ནམས་རེད་མ་གཏོགས་གཞན་མ་མཁན་རིན་པོ་ཆེ་ཁོང་རྣམ་པ་ཚོ་དུས་ཚོད་ག་བ་ཡོད་རེད་ཡ། གྲྭ་ས་གྲྭ་ཚང་གི་ཕྱག་ལས་མང་པོ་ཞིག་གནང་དགོས་ཀྱི་ཡོད་རེད། ཨ་ནི་མི་སོ་སོ་སྒེར་གྱི་ཡང་ག་རེ་ཡིན་ཡོད་རེད་བ། ང་ཚོ་སེ་ར་སྨད་མཁན་པོ་ཡིན་ན་སེ་ར་བྱེས་མཁན་པོ་ཡིན་ན་དགའ་ལྡན་མཁན་པོ་འབྲས་སྤུངས་མཁན་པོ་ད་སུ་དང་སུའི་མཁན་པོ་ཡིན་ནའི་ཚང་མ་ལ་རྗེས་སུ་ཡི་རང་དང་ཨ་ནི་ཞུ་ཡས་མ་གཏོགས་སྒེར་ལ་འགྲིག་གི་མི་འདུག་མི་འདུག་ཟེར་མཁན་ཞུ་ཡས་ཁྱད་མེད། ད་ཡིན་ནའི་ད་མཚམས་མཚམས་བཀའ་མོལ་གནང་དུས་སྐབས་ལ་ཚིག་ཁ་ཤས་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ད་བདེ་མ་བདེ་ཡིན་དུས་ང་ཚོས་ཤེས་དགོས་རེད་མ་གཏོགས་སྤྱིར་བཏང་ང་ཚོ་གྲྭ་ས་གྲྭ་ཚང་ད་ཆོས་བརྒྱུད་ཁག་སུ་དང་སུ་ཡིན་ནའི་མཁན་པོ་དང་དགེ་བཤེས་བླ་མ་སུ་ཡིན་ནའི་སུ་གང་ལ་གང་ཞུ་ཡས་མེད་ད། འོ་འདི་ཞུ་ཡས་གཅིག་བྱས། ད་དེ་རིང་ཐོག་མ་དེ་ངེད་ཀྱི་རྣམ་པ་ཚོ་ལ་དེ་རིང་ང་སླེབས་དགོས་དོན་འདི་གཙོ་བོ་འདི་ད་སླེབས་དགོས་དོན་རྩ་བའི་ང་ད་ལྟ་ལས་ཀ་སླེབས་བསྡད་ཡོད་ར། ལས་ཀ་སླེབས་བསྡད་ཡོད་དུས་ཨ་ནི་ནང་ལ་བསྡད་པ་ནང་བཞིན་བྱས་བྱས་པའི་ཅིག་ཉམས་ཞིབ་འདྲ་བོ་བྱས་བྱས་ད་ཅིག་དེ་འདྲ་གལ་ཆེ་གལ་མེད་ར། ཡིན་ན་ཡང་ད་སོ་སོ་ནམ་རྒྱུན་སེམས་པ་ལ་གང་བསམ་པ་དེ་ཅིག་ཞུས་བཞག་ན་བསམ་སོང་། ཁྱེད་རང་གི་རྣམ་པ་ཚོ་དེང་སང་དྲ་རྒྱ་སྒང་ལ་སྐད་ཆ་འདི་བརྙན་ཐུང་འདི་འགྲོ་བསྡད་ཀྱི་ར། རྣམ་པ་ཚོ་མང་པོ་གིས་གཟིགས་ཡོད་ཀྱི་ར། ཕེ་སི་བུག་ནང་ལོགས་ལ་ནི་བི་ཌིའོ་ཞིག་བཟོས་ཤག་མི་མང་ཆེ་ཕེབས་མི་འདུག་ལབ་འདུག་ང་ག་ལ་འོ་རེད་འདི་མ་རེད་ཤག་འདི་མ་རེད། འདི་ལ་གསལ་བཤད་ཡག་པོ་ཞིག་ཞུ་བསམ་སོང་། དྲང་པོ་དྲང་རྐྱང་། ནི་སྤྱི་འཐུས་གཉིས་ཕེབས་དུས་སྐབས་མི་40 50ཞིག་ཕེབས་ཤག་མི་40 50ཞིག་ཕེབས་ཤག་ར། ནི་སྤྱི་འཐུས་གཉིས་བཀའ་སློབ་གནང་དུས་སྐབས་ལ་ནི་མི་50ཅིག་མ་ཐོན་སོང་། དེ་ནས་མི་གཅིག་རྙོག་དྲ་བཤད་སོང་། དེ་ནས་ང་ནི་ག་ལ་འོ་ཅིག་མི་སྤྱི་འཐུས་གཉིས་དང་ངོ་ཤེས་མེད་ར། ག་འདྲ་ག་འདྲ་ཡིན་མེད་ཅིག་ཡག་པོ་ཆགས་དགོས་མེད་ར། ཡིན་ན་ནི་དེ་ཡིན་དུས་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ཡིན་དུས་ད་ཡིན་ད་ཡིན་པ་ནང་མང་ཆེ་བོད་ནས་སླེབས་ཡོད་རེད་ཤག་ཨ་ནི་ག་ལ་འོ་ལེ་བོད་ནས་སླེབས་ཡོད་ཅིག་ད་ནི་འདི་ལ་ག་ལ་འོ་ཅིག་ང་རང་ཚོ་ད་ནི་ལོ་མང་པོ་ཞིག་བསྡད་དུས་ག་ལ་ཁོ་ཚོ་སྤྱོད་པ་དང་ལྟ་བ་འཁྱེར་སྟངས་ལ་ཚང་མ་ང་ཚོ་ཧ་གོ་ཡོད་ར། ཨ་ནི་ང་བསམ་ཡག་པོ་ཞིག་མཐོང་གི་མེད་ར། བོད་ནས་སླེབས་ཡོད་དུས་ཚོད་ལ་ཨ་ནི་ང་བསམ་ཚུལ་ལ་ད་མི་ག་ལ་འོ་རེད། འདུག་ག་མཉམ་དུ་ལ་ནི་བསྡད་ན་ཡག་པོ་ཡོད་མ་རེད། རྙོག་དྲ་ཡོང་གི་རེད། ད་ཁོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ན། ཁ་སང་ཉེ་ཆར་རེད། ཁ་སང་ཁེ་ཉིན་ཀ་རེད། ང་ཚོ་ད་བོད་མི་མང་གི་སྤྱི་འཐུས་དབང་འདུས་ལགས་དང་བསྟན་འཛིན་འཇིགས་བྲལ་ལགས་རྣམ་པ་གཉིས་མོན་གྷོ་ལ་འདུག་སེ་ཕྱོགས་བསྐྱོད་ཕེབས་ཡོད་རེད། རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ར། ཕྱོགས་བསྐྱོད་ཕེབས་རྗེས་ད་ཁོང་ཚོ་བཀའ་མོལ་གནང་པའི་སྐབས་སུ་ཨ་ནི་ད་མི་ཞེ་དྲག་སླེབས་མི་འདུག་ལབ། ད་ལྟ་དར་ནག་གི་ཨ་མ་བསྟན་དབྱངས་ཀྱི་བརྙན་ཐུང་ཅིག་བཟོས་སྤྱི་ཚོགས་ནང་དུ་བཀྲམ་འདུག་བ། ད་དེ་ཚོ་དེ་ཨ་མ་བསྟན་དབྱངས་ཀྱི་བརྙན་ཐུང་ཐོག་ལ་ང་ཚོ་སྐད་ཆ་སང་ཉིན་གནངས་རྗེས་ལ་བཤད་ཀྱི་ཡིན་ར། ནས་ཁོ་རང་གིས་ད་ཀརྨ་བློ་གྲོས་ཁོ་རང་གི་མིང་ལ་ཀརྨ་བློ་གྲོས་ལབ་ཀྱི་རེད། ད་ཁོ་རང་ཀརྨ་བློ་གྲོས་ཀྱིས་ལབ་ཡ་བྱས་པ་ཡིན་ན་སྤྱི་འཐུས་གཉིས་དེ་ངོ་ཤེས་ཀྱི་མེད་ཟེར་ལབ་ཀྱི་འདུག་བ། ད་དེ་འདྲའི་དང་པོ་ཁོ་རང་གི་རང་མདོག་འདྲ་བོ་དེ་དེ་འདྲས་རེད་བ། སྤྱི་འཐུས་ངོ་ཤེས་ཀྱི་མི་འདུག་བ། ཨ་ནི་སྤྱི་འཐུས་ངོ་མ་ཤེས་པ་བྱས། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལ་ཡ་དྲ་རྒྱ་ནང་ལ་ཐོན་ཏེ་སྐད་ཆ་བཤད་མཁན། སྤྱིར་བཏང་ཀརྨ་བློ་གྲོས་ལབ་མི་འདི་བོད་པའི་སྤྱི་ཚོགས་ནང་གི་ད་དྲ་རྒྱ་ནང་ལ་ཐོན་ནས་སྐད་ཆ་བཤད་མཁན་མི་ཞིག་རེད་ད། ཡིན་ནའི་ཁོ་ནམ་རྒྱུན་སྐད་ཆ་བཤད་མང་ཆེ་ཅིག་ད་ཁོ་རང་གི་སྨྱོ་གཏམ་བཤད་བསྡད་མ་གཏོགས་ཅིག་ཆབ་སྲིད་སྐད་ཆ་འདྲ་བོ་རེད་ད། རྒྱལ་ཁབ་དང་མི་རིགས་ལ་ཕན་པའི་སྐད་ཆ་དེ་འདྲའི་བཤད་པ་ཉན་གྱི་མཐོང་མ་མྱོང་ལ། ད་ཡིན་ནའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ཐོན་ཏེ་སྐད་ཆ་བཤད་མཁན་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་བཙན་བྱོལ་བོད་པའི་མང་གཙོ་ཀ་བ་གསུམ་གྱི་སྤྱི་འཐུས་ག་འདྲ་ག་འདྲ་དེ་ཚོ་རོབ་ཙམ་བཤད་ན་མགོ་ཚོས་ན་ཡག་པོ་ཡོད། ཡིན་ན་ཁོ་རང་ད་སྤྱི་འཐུས་ཁོ་རང་མགོ་ཚོས་ཀྱི་མི་འདུག་བ། ཁོ་ཚོ་ངས་ཞུ་ཡས་ལ་ད་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་རེད། དབང་འདུས་ལགས་དང་འཇིགས་བྲལ་ལགས་ཕེབས་ཡོད་རེད། ཁོ་རང་གིས་བཤད་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་སྐད་ཆ་ཉན་མཁན་མང་ཆེ་བོད་ནས་ཕེབས་མཁན་རེད་ཤག་ཅེས་དུ་གསུངས་གི་འདུག་སྐད་ཆ་ཉན་མཁན་མི་མང་ཆེ་བོད་ནས་ཕེབས་མཁན་རེད་ཤག་ཨ་ནི་བོད་ནས་ཕེབས་མཁན་མཉམ་དུ་ཁོ་རང་ཡུན་རིང་པོ་ཞིག་ཤི་བའི་ཉམས་མྱོང་ཞིག་བཞག་ཡིན་དུས། བོད་ནས་ཕེབས་མཁན་ཚོ་ཅིག་ཡག་པོ་འགྲོ་མཐོང་གི་མེད། གཅིག་འདི་ཞིག་གཉིས་ནས་ཁོས་ག་རེ་ལབ་ཟེར་ན་ད་མི་སྡུག་ཅག་མཉམ་དུ་བསྡད་ན་ཡག་པོ་ཡོད་མ་རེད་བསམ་ནས་ཐོན་པ་ཡིན་ཟེར་བཤད་ཀྱི་འདུག་དེ་བྱེད་དུས། ད་ག་རེ་ལབ་པ་ལབ་པ་ཡིན་ན་སྤྱི་འཐུས་རྣམ་པ་ཚོས་གཏམ་བཤད་ཉན་མཁན་ཚོ་བོད་ནས་ཕེབས་མཁན་རེད་ཤག་མི་སྡུག་ཅག་མཉམ་དུ་ཡག་པོ་བསྡད་ན་ཡག་པོ་ཡོད་མ་རེད་ཟེར། བོད་ནས་ཕེབས་མཁན་ཚོ་མི་སྡུག་ཅག་རེད་ཟེར་ལབ་དགོས་རེད་བ། དེ་འདྲ་ཡིན་དུས། ད་དེ་འདྲ་བྱས་ཡིན་དུས་ཁོ་རང་གིས་སྐད་ཆ་ག་རེ་བཤད་ཡོད་ལབ་ན་ཁོས་ཀྱིས་ད་བོད་ནས་ཕེབས་མཁན་ཚོ་ལ་ཡན་ལག་གཉིས་སྤྲད་ཡོང་གི་རེད། ཨང་ཀི་དང་པོ་དེ་ཁོས་ག་རེ་ལབ་ཡོད་ལབ་ན་བོད་ནས་ཕེབས་མཁན་ཚང་མ་སྡུག་ཅག་རེད་ཤག་ཅིག་དེ་ཞིག་བཤད་ཀྱི་ཡོད་རེད། གཉིས་ནས་བོད་ནས་ཕེབས་མཁན་ཚོ་ཡག་པོ་མཐོང་གི་མེད་ཅིག་དེ་བཤད་ཀྱི་ཡོད་རེད། གཉིས་ནས་གསུམ་ནས་ཕ་གིའི་སྤྱི་འཐུས་ཀྱི་གཏམ་བཤད་ལ་ཉན་མཁན་མང་ཆེ་བོད་ནས་ཕེབས་མཁན་རེད་ཤག་ཅིག་སྐད་ཆ་གསུམ་བཤད་ཡོང་གི་འདུག་ད་ང་ཚོ་སྐད་ཆ་གསུམ་འདི་སྒང་ལ་ང་ཚོ་གིས་བསམ་བློ་ཅིག་བཏང་ནས་བསམ་བློ་ཅིག་བཏང་དགོས་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ད་ཀིང་ཁོ་རང་གི་ནམ་རྒྱུན་དྲ་རྒྱ་གི་མིང་ལ་ཀིང་ཟེར་བྲིས་ཀྱི་འདུག་ར། ཀིང་ཀརྨ་བློ་གྲོས། མིང་དངོས་གནས་ད་ཀརྨ་བློ་གྲོས་རེད། ང་འདྲ་བོ་བྱས་ན་ཁོ་རང་དང་མཉམ་དུ་ལ་ཡ་དུས་ཚོད་གཅིག་ལ་ཟླ་བ་ཕལ་ཆེར་བདུན་བརྒྱད་ན་ལོ་གཅིག་ལས་ཤིག་ང་ཁོ་མཉམ་དུ་མི་ཚེ་སྐྱེལ་ཡོད་རེད། ང་ཉི་མ་སེ་ར་ལ་བསྡད་པའི་སྐབས་སུ་ཁོ་རང་སེ་ར་ལ་སླེབས་བྱས་སེ་ར་ལ་ད་མངའ་རིས་ཁམས་ཚན་ལ་ཆོས་ཞུགས་སེ་ར་བྱེས་མཁས་སྙན་གྲྭ་ཚང་ལ་ཡ། མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་ཡིན་ན་ཁོ་རང་སེར་བྱེས་མཁས་སྙན་གྲྭ་ཚང་ལ་ཆོས་ཞུགས་བྱས་རྗེས་ལོ་གཅིག་ཙམ་ཞིག་བསྡད་ཡོད་རེད། ང་འདི་བསྡད་ས་འདི་ཡ། ང་ཚོ་ཁམས་ཚན་རེད། ང་ཚོ་ཤག་ཚང་རེད། ང་ཚོ་རྒན་གྱི་དགེ་ཕྲུག་བྱས་ནས་ཁོ་བསྡད་ཡོད་རེད། ཁོ་མཐོ་བ་སྒང་ལ་བསྡད་པ་ང་འོག་ལ་བསྡད་པ་སོང་ཙང་ད་ང་ཁོ་གི་སྒེར་གྱི་མི་ཚེ་ལ་ང་ཞེ་པོ་ཞེ་པོ་བཤད་ཀྱི་མེད་ར། དེ་ཚོ་བཤད་ནས་ཅི་ད་ཆབ་སྲིད་ནང་ལ་མི་སྒེར་གྱི་མི་ཚེ་སྐོར་བྱས་ན་མ་བཤད་ན་ཡག་ག་ཡོད་རེད། ད་ཡིན་ན་ངའི་སྐད་ཆ་འདི་འདི་ལྟ་ཞིག་ཡིན་ན་ཁོ་རང་གི་སྐད་ཆ་འདི་ག་ལ་བསམ་བློ་བཏང་པ་ཡིན་ན་ད། ཁོ་གིས་བོད་ནས་ཕེབས་མཁན་ཚང་མ་མི་སྡུག་ཅག་རེད་ཞེས་དེ་འདྲ་ཞིག་ལབ་ཀྱི་འདུག་ད་དེ་ཁོ་རང་གི་ཡག་དང་སྡུག་གི་སྐད་ཆ་དེ་ག་འདྲ་ཞིག་ནས་ཁྱད་པར་ག་འདྲ་བྱེད་དགོས་རེད་ཅེས་དང་པོ་འདི་གཅིག་དྲི་བ་བཏང་ཡ་དེ་ཁོ་རང་ལ་ཕར་ཁྱད་པར་འདི་བྱས་ཡིན་ར། ཁོ་རང་གི་ངོས་ནས་བོད་ནས་ཕེབས་མཁན་སྡུག་ཅག་ཡིན་པ་ད་བོད་ནས་ཕེབས་མཁན་སྡུག་ཅག་རེད་ལབ་དུས་ད་དོན་དག་རྡོག་རྡོག་ཡག་པོ་དེ་སུ་རེད་ལབ་དགོས་ལབ་ན་བཙན་བྱོལ་ནང་ལ་བཞུགས་མཁན་ཚོ་ཡག་པོ་རེད་ལབ་དགོས་རེད་བ། དེ་འདྲ་ཡིན་དུས་བཙན་བྱོལ་ནང་ལ་བཞུགས་མཁན་ཚོ་ཡག་པོ་ཡིན་པ་དང་བོད་ནས་ཕེབས་མཁན་སྡུག་ཅག་ཡིན་པའི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོང་དུས། ཁོ་རང་གི་བསམ་བློ་ནང་ལ་ཡག་པོ་དང་སྡུག་ཅག་གི་ཁྱད་པར་དེ་ག་འདྲས་ཕྱེ་གི་ཡོད་རེད་ཅེས་དེ་ཞུ་ཡ་ཡིན་ལགས། གཅིག་དེ་རེད། ད་བོད་ནས་ཕེབས་མཁན་ཚོ་ཡིས་མི་གསོད་ཁྲག་སྦྱོར་བྱས་པ་དང་བཙན་བྱོལ་ནང་གི་ཕེབས་མཁན་ཚོས་མི་གསོད་ཁྲག་སྦྱོར་མ་བྱས་པ་དེ་འདྲ་ནི་གང་ཡང་མ་རེད། མི་གསོད་ཁྲག་སྦྱོར་གྱི་བྱ་བ་འགྲོ་བའི་བསམ་བློ་བཏང་བ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་མི་གསོད་ཁྲག་སྦྱོར་མང་པོ་བྱུང་ཡོད། ཁ་སང་ཉིན་ཅག་རང་ཁོ་རང་ཚོ་གི་གཞིས་ཆགས་མོན་གྷོ་ལ་ཨ་ཁུ་དང་གཅིག་ག་སྤུ་གུ་གཅིག་པེ་ཤག་རྐུ་མ་བརྒྱབ་ནས་གྲི་བརྒྱབ་ནས་སྤུ་གུ་དེ་གྲོངས་ནས་དེ་འདྲ་བྱུང་སོང་། དེ་ཁ་སང་ཉིན་ཅག་རང་བྱུང་བ་རེད། འདི་ཚོ་བོད་ནས་ཕེབས་མཁན་མ་རེད། འདི་ཚོ་གཞིས་ཆགས་རང་ལ་བསྡད་རྒྱུ་གི་མི་ཅིག་ཆགས་བསྡད་ཡོད་རེད་ཡ། ད། དེ་ག་ནང་བཞིན་གྱི་གོང་ས་མཆོག་ལ་ངོ་ལོག་རྒྱག་གོང་ས་མཆོག་ལ་ངོ་ལོག་རྒྱག་པ་འདྲ་བོ་ཆ་མཚོན་པ་ཡིན་ན། གོང་ས་མཆོག་ལ་ངོ་ལོག་རྒྱག་མཁན་བོད་ནས་ཕེབས་མཁན་ནང་ལ་ཡོད་རེད། བཙན་བྱོལ་ནང་ལ་སྐྱེས་མཁན་ནང་ལ་ཡོད་རེད་ཡ། དེ་ཁྱད་པར་བྱེད་ཁྱད་པར་ཞིག་ཡོད་མ་རེད། དེ་བསམ་བཏང་བ་གཅིག་འདི་རེད། ད་དེ་ཚོ་ངེད་ཀྱི་རྒྱུན་ལྡན་གྱི་སྐད་ཆ་དེ་ཤེས་དགོས་རྣམ་པ་ཚོ་ར། ད་དེ་མེད་ན་ཨ་ནི་འཛམ་བུ་གླིང་སྤྱི་བཏང་གི་འཛམ་བུ་གླིང་ལ་མི་ཡག་དང་སྡུག་ཟེར་དེ་ད་ཨིན་ཇི་གི་crime་གྱི་ལས་དང་དོན་དག་ཏུ་བོད་པའི་སྐད་ཆ་ནང་བཤད་པ་ན་མི་གསོད་ཁྲག་སྦྱོར་ལས་ར། མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་མ་བྱེད་ཀྱི་ཐོག་ནས་ཁྱད་པར་ཤེས་ཀྱི་ཡོད་ན། མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་མཁན་བོད་ནང་ལ་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་གྱི་ལས་ཀ་དེ་ཡོང་གི་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལ་མི་གསོད་ཁྲག་སྦྱོར་གྱི་བྱ་བ་དེ་ཡོང་གི་ཡོད། མི་གསོད་ཁྲག་སྦྱོར་གྱི་བྱ་བ་ཟེར་ཡས་དེ་འཛམ་བུ་གླིང་གི་ད་ཁྲིམས་དམ་ཤོས་དེ་རྒྱ་ནག་ཡིན་པའི་སྐད་ཆ་ཡིན་གྱི་རེད། དེ་རྒྱ་ནག་དང་ད་བྱང་ཀོ་རི་ཡ་ཚོ་ཁྲིམས་དམ་པོ་ཞེ་པོ་རེད་བ། ཁྲིམས་དམ་པོ་ཡག་དྲག་ད་གས་མ་རེད་དེ། གང་ལྟར་ད་ག་ནང་བཞིན་གྱི་ད་ཁ་ཆེ་གི་ལུང་པ་སའུ་ཏི་ཨ་རབ་ལ་ཚོ་ལ་དཔེ་མི་སྲིད་པའི་ཁ་ཆེ་ཁྲིམས་དམ་པོ་རེད་བ། དེ་ཚོ་ལུང་པ་ནང་ལོགས་ཡིན་ན་མི་གསོད་ཁྲག་སྦྱོར་རྐུ་མ་བུད་མེད་ལ་བཙན་དེ་ཚོ་ཡོང་གི་འདུག་ཨ། ན་འདི་ཡོང་བའི་རྒྱུ་མཚན་དུ་སོང་བྱས་རྒྱལ་ཁབ་དེ་སྡུག་ཅག་རེད་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས། བོད་ནང་ལ་མི་གསོད་ཁྲག་སྦྱོར་ཡོང་གི་རེད་ལ་བཙན་བྱོལ་ནང་ལ་མི་གསོད་ཁྲག་དེ་ཙམ་གྱིས་བོད་ནས་ཕེབས་མཁན་ཚོ་སྡུག་ཅག་ཡིན་པ་ནི་ང་ཚོ་སྒྲུབ་ཐུབ་ཀྱི་མ་རེད། དེ་བསམ་བཏང་དགོས་གཅིག་འདི་རེད། ད་རྐུ་མ་ཇག་པ་འགྲོ་བའི་བསམ་བཏང་བ་ཡིན་ན། བཙན་བྱོལ་ནང་ལ་ཡང་རྐུ་མ་ཇག་པ་ག་ཚོད་དགོས་ཀྱི་ཡོད་རེད། རྣམ་པ་ཚོ་གསུང་ཆོས་དང་རྣམ་པ་ཚོ་གཟིགས་པའི་རོ། གཞིས་ཆགས་ཁག་ནང་ལ་ཁོ་རང་ཚོ་མོན་གྷོ་གཞིས་ཆགས་རང་ལ་ཁ་སང་ཉིན་ཅག་རྐུ་མ་ཇག་པ་དེ་འདྲ་བྱུང་སོང་བ། དེ་ཡིན་དུས། དེའི་ཐོག་ནས་ང་ཚོ་ཁྱད་པར་བཤད་ཤེས་ཀྱི་མ་རེད་ཞུ་ཡ་ཡིན། ད་ང་ཚོ། ད་ཁྱོད་གོང་ས་མཆོག་ལ་ངོ་རྒོལ་རྒྱག་མཁན་ཆ་མཚོན་པ་ཡིན་ན་བོད་ནས་ཕེབས་མཁན་ནང་ལ་ཡང་ངོ་རྒོལ་རྒྱག་མཁན་ཡོད་རེད། བཙན་བྱོལ་ནང་ལ་སྐྱེས། བཙན་བྱོལ་ནང་ལ་འཚར་ལོངས་བྱེད་བཞིན་མཁན་ནང་ལོགས་ལ་གོང་ས་མཆོག་ལ་ངོ་རྒོལ་རྒྱག་མཁན་ཡོད་རེད། ད་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་ཚུར་ཕྱོགས་དེ་ལ་ཡང་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ན་བོད་པའི་གི་ད་ཅིག་རིག་གཞུང་གི་ཐོག་ལ་བྱས་རྗེས་འདྲ་བོ་བཞག་དགོས་བྱུང་ན་མང་ཆེ་བོད་ནས་ཕེབས་མཁན་རེད། ཞེ་པོ་ཞེ་པོ་མ་ཤེས་པ་ཡིན་ན་ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཆ་མཚོན་པ་ཡིན་ན་བོད་ནས་ཚུར་ཕེབས། བོད་ནས་བཙན་བྱོལ་ལ་ཚུར་ཕེབས་རོགས། བོད་ནས་བཙན་བྱོལ་ལ་ཚུར་ཕེབས་རྗེས་ནས་རྒྱ་གར་གཞུང་ལ་སྐྱབས་བཅོལ་ཞུས་རྗེས་ད་ད་ལྟ་བར་འཛམ་བུ་གླིང་ནང་ལ་ཡ་ ང་རང་ཚོ་བོད་པ་རང་ལ་ཡང་ཆོས་སྲིད་ཀྱི་ད་ཅིག་ཆོས་དང་སྲིད་གཉིས་ཀའི་ཐོག་ནས་བཀའ་དྲིན་ཆེན་པོ་རེད་ལ། ཡང་སྤྱིར་འཛམ་བུ་གླིང་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཆོས་ཕྱོགས་ཀྱི་ཐོག་ནས་རླབས་ཆེན་གྱི་དབུ་ཁྲིད་ཅིག་ལ་འཛམ་བུ་གླིང་ཚང་མ་ཡོངས་གྲགས་ཡིན་ད་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་བྱེད་བསྡད་ཀྱི་འདུག་བ། དམིགས་བསལ་གྱི་ནང་པའི་གི་ད་སྟོན་པ་ཆེན་པོ་ཅིག་ལ་ཡང་འཛམ་བུ་གླིང་ཚང་མ་གིས་ངོས་འཛིན་བྱེད་ཀྱི་འདུག་བ། རྒྱ་གར་གྱི་ནས་ངོས་འཛིན་བྱེད་ཀྱི་འདུག་བ། ངོས་འཛིན་བྱས་པ་སོང་ཙང་རྒྱ་གར་ཡང་ཁ་སང་ད་ལྟ་སང་ཉིན་གནངས་ཉིན་ཕྱི་ཚེས་21ཉིན་མོ་དེ་ལ་རམ་མན་དིར་གྱི་སྐུ་མཆེད་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་གི་རེད་ཟེར། ད་གསར་ཁང་ཁག་ནང་བསྟན་བསྡད་ཀྱི་འདུག་ཡིན་ནའི་༸གོང་ས་མཆོག་ཕེབས་ཀྱི་ཡོད་མེད་ང་ཧ་གོ་མེད། ཡིན་ནའི་ད་ཁོང་ཚོ་གིས་འགྲེལ་བཤད་རྒྱག་ཡོང་དུས་ཨ་ནི་བུ་དིས་ཀྱི་ད་དབུ་ཁྲིད་ཆེན་པོ་ཅིག་བརྩི་གི་འདུག་ཨ། རྡོ་རྗེ་གདན་ལ་ད་ག་རང་འདུག་ཨ། འཛམ་བུ་གླིང་ཚང་མ་ནང་ལ་ད་དེ་འདྲའི་འགྲོ་བཞིན་པ་དེ་འདྲའི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་བོད་ནས་ཕེབས་མཁན་རེད། ཨ་ནི་རྒྱལ་བ་ཀརྨ་པ་འདྲ་བོ་ཆ་མཚོན་པ་ཡིན་ནའི་བོད་ནས་ཕེབས་མཁན་རེད་བ། ད་དེ་ཙམ་མ་ཡིན་པ་ང་རང་གདན་ས་ཁག་གི་ད་ལྟའི་ཆ་ལ་ཡ་གདན་ས་ཁག་ཡིན་ན་བཤད་གྲྭ་ཁག་ཡིན་ད་བཤད་གྲྭ་ཁག་ང་ཞེ་པོ་ཞུ་ཤེས་ཀྱི་མེད་དེ། གང་ལྟར་གདན་ས་ཁག་ཏུ་བརྒྱ་ཆ་80ནས་90དེ་བོད་ནས་ཕེབས་མཁན་འདྲ་བོ་ཆགས་བསྡད་ཡོད། བོད་ནས་ཕེབས་མཁན་ཁོ་རང་ཚོ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ད་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་དང་སློབ་སྦྱོང་བྱས་པ་ཙམ་མ་ཡིན་པ་དེ་སྤྱི་ཚོགས་ནང་དར་སྤེལ་བྱེད་མཁན། ད་ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བོད་པའི་སྤྱི་ཚོགས་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བླ་མ་བླ་ཆེན་ཚོས་གསུང་གི་འདུག་ང་ཚོ་འཛམ་བུ་གླིང་ནང་ད་བོད་པའི་གི་ཐོག་ད་ནང་ངོ་མ་ཡིན་ན་མིན་ན་འདྲ་བོ་འདི་རིག་གཞུང་བཟང་པོ་དེ་བརྩི་གི་འདུག་དེ་དང་ནང་ཆོས་དང་འབྲེལ་བའི་ཐོག་ནས་རིག་གཞུང་དེ་བརྩི་གི་འདུག་དེ་ནང་ཆོས་དང་འབྲེལ་བའི་རིག་གཞུང་དེ་འཛམ་བུ་གླིང་ནང་དར་སྤེལ་བཏང་ཡ་མང་ཆེ་ནི་གདན་ས་ཁག་ནས་ཐོན་པ་དང་བཤད་གྲྭ་ཁག་ནས་ཐོན་པའི་ད་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རེད། མཁན་པོ་རྣམ་པ་ཡིན་ན་ཁོང་རྣམ་པ་ཚོ་གིས་བྱས་རྗེས་བཞག་ནས་ད་ཁྱབ་སྤེལ་བྱས་བཞག་པ་ཅིག་རེད་མ་གཏོགས། བཙན་བྱོལ་ནང་ལ་སྐྱེས་བཞག་པའི་སྤུ་གུ་གཅིག་གིས་འདི་འདྲའི་བྱས་བཞག་པ་དེ་འདྲ་ཕལ་ཆེར་ཡོད་དེ་ཡོད་དེ་ཡིན་ནའི་དེ་ག་དེ་ཙམ་མེད། གྲངས་ཀའི་ཐོག་ནས་ཞུས་པ་ཡིན་ན་བོད་ནས་ཕེབས་མཁན་མང་གི་ར། འདིའི་བསམ་བློ་ཅིག་བཏང་དགོས། ད་ག་ནང་བཞིན་གྱི་ང་ཚོ་བོད་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་ཡ། ད་དེ་རིང་ཁ་སང་བོད་ནང་ལ་ཡ་མདོ་སྟོད་སྨད་གཉིས་ནང་ལོགས་ལ་ཡ་ད་ནང་པ་སངས་རྒྱས་ཀྱི་བསྟན་པ་ཉི་མ་ནང་བཞིན་གྱི་ད་དཔེ་ཁོ་རང་ང་ཚོ་བཙན་བྱོལ་ལ་ལྷག་པ་འདྲ་བོ་ཞིག་ཕ་གི་འཇང་དགུན་ཆོས་ཚུགས་ཀ་ཡིན་ན་རེད། མཁས་པའི་བགྲོ་གླེང་ཚོགས་ཡ་ཡིན་ན་རེད། ཨ་ནི་གཅིག་གི་རིག་པའི་གཞུང་ལུགས་ལ་ཡ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཡིན་པ་ཡིན་ན་རེད། ཧ་ལས་པ་ཅིག་བོད་ནང་འདུག་བ། དེ་ཚོ་ཚང་མ་ཡ་འཕྲལ་ལ་བོད་ནང་གི་སྤུན་ཟླ་ཚོ་ལ་ཕན་པ་མ་ཚད་སྤྱི་ལ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ཁོ་རང་ལ་ཡ་ཕན་ཐོགས་ཡ་དང་བོད་བརྒྱུད་ནང་བསྟན་ཁོ་རང་ལ་ཕན་ཐོགས་ཡ་དེ་འདྲའི་གི་ལས་ཀ་བྱེད་དགོས། དེ་དང་སྦྲགས་ནས་དེ་ཡི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་བོད་པའི་སྐད་ཡིག་འདི་འཛམ་བུ་གླིང་ནང་ལ་བོད་པའི་སྤྱི་ཚོགས་ནང་གསོན་པོ་བསྡད་ཐུབ་པའི་ཆེད་དུ་བོད་པའི་སྐད་ཡིག་འདི་བོད་པའི་ཚང་མའི་གི་ཀླད་པ་ནང་ལ་བསྡད་ཐུབ་པའི་སེམས་པ་ནང་ལ་བསྡད་ཐུབ་པའི་བོད་པའི་སྐད་ཡིག་གི་སྒྲ་དེ་ཨམ་ཅོག་ནང་ལ་གོ་ཐུབ་པའི་ལྕེ་ལེ་ནང་ལ་བོད་པའི་སྐད་ཡིག་ཐོན་ཐུབ་པའི་དེ་འདྲའི་གི་ད་རླབས་ཆེན་གྱི་ཞབས་ཕྱི་ཅིག་ཞུ་གི་ཡོད་རེད་བ། དེ་འདྲའི་བསམ་བློ་བཏང་ཡོང་དུས་བོད་ནང་གི་སྤུན་ཟླ་ཚོ་ང་ཚོ་བསྟོད་པའི་ཡུལ་མ་གཏོགས་སྨད་པའི་ཡུལ་རྩ་བ་ཉིད་ནས་མ་རེད་བ། བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་རེད། ད་ལྟའི་དུས་ཚོད་འདི་ལ་ཡ། བོད་པའི་སྐད་དང་ཡི་གེ་གསོན་པོ་བསྡད་ས་དང་གནས་ས་ག་བ་ཡོད་རེད་ཞུས་པ་ཡིན་ན། ད་གདན་ས་ཁག་བཤད་གྲྭ་ཁག་འདི་གའི་འདི་རེད་མ་གཏོགས། སློབ་གྲྭ་ཁག་ལ་མ་རེད་བ། སློབ་གྲྭ་ཁག་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་སློབ་གྲྭ་སྤུ་གུ་འདི་གའི་འདི་ཁྱེད་རང་ཚོ་ནང་ལ་སྐད་བཏང་བྱས། སོ་སོའི་མིང་དེ་བོད་ཡིག་ནང་ལ་བྲིས་ལབ་པ་ཡིན་ན་དཔེར་ན་བསྟན་འཛིན་ཡེ་ཤེས་འདྲ་བོ་ཞིག་ཡིན་པ་ཡིན་ན་བསྟན་འཛིན་དེ་གཅིག་བྲིས་ཀྱི་རེད། ཡེ་ཤེས་དེ་གཅིག་བྲིས་ཀྱི་རེད་མ་གཏོགས། བསྟན་འཛིན་ཡེ་ཤེས་མཉམ་དུ་བྲིས་མཁན་དེ་དཀོན་པོ་འདྲ་བོ་ཞིག་འདུག་བ། འདི་ག་རེ་ཟེར་བ་ཡིན་ན་ཨིན་ཇིའི་ནང་ལ་བསྟན་འཛིན་ཡེ་ཤེས་བྲིས་དུས་ག་ལ། བསྟན་འཛིན་དང་ཡེ་ཤེས་གཉིས་ཁ་ཁ་ཁ་བྲིས་ཀྱི་ཡོད་དུས་འདི་གི་གཤིས་ཀ་འདྲ་བོ་ཞིག་འཇགས་བྱས། དེ་ནས་བཙན་བྱོལ་ནང་ལ་སྐྱེས་བསྡད་པའི་ད་བོད་པའི་སྤུ་གུ་མང་ཆེ་ཅིག་བོད་ཡིག་ནང་སོ་སོའི་མིང་བསྟན་འཛིན་ཡེ་ཤེས་བྲིས་དུས་ག་ལ། བསྟན་འཛིན་ཡེ་ཤེས་མཉམ་དུ་བྲིས་ཐུབ་མཁན་ཁག་པོ་འདུག་བ། དེ་འདྲ་ཡིན་དུས་བཙན་བྱོལ་ནང་ལ་ཆ་མཚོན་པ་ན་བོད་པའི་སྐད་ཡིག་གསོན་པོ་གནས་ཏེ་ཐུགས་རྗེ་བཀའ་དྲིན་མང་ཆེ་དེ། བོད་ནས་ཕེབས་མཁན་ཚོ་རེད། ད་གང་ལྟར་མ་འདིར། ད་ག་ནང་བཞིན་ད་ལྟའི་ཆ་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཆབ་སྲིད་ལ་དོ་སྣང་བྱེད་མཁན་མང་ཆེ་བོད་ནས་ཕེབས་མཁན་ཚོ་རེད་དོ། ད་ང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ནང་2008འདི་ཡོན་དུ་བ་ཞིག་ང་དངོས་སུ་འཛུལ་བ་རེད། དངོས་སུ་ངེད་ཀྱི་ཆ་ཤས་ལེན་འགོ་དེ་དེ་ནས་བརྩམས་པ། དེ་ནས་ད་ལྟ་བར་དུ་ངས་འདུག་སེ་ཉམས་ཞིབ་ཕྱོགས་བསྡོམས་བྱས་ཡོང་དུས། བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ལ་དོ་སྣང་བྱེད་མཁན་མང་ཆེ་དེ་བོད་ནས་ཕེབས་མཁན་ཚོ་རེད། བཙན་བྱོལ་ནང་ལ་ཡོད་ཀྱི་མི་སྣ་རྒན་པ་དེ་གས་དེ་དོ་སྣང་ཅིག་བྱེད་ཀྱི་རེད། ད་ལོ་50་60ཡར་སླེབས་བསྡད་ཀྱི་མི་ཞིག་དང་50ཡན་ཆད་ད་45་50དེ་ནས་ཡར་སླེབས་བསྡད་མཁན་དེ་དོ་སྣང་ཅིག་བྱེད་ཀྱི་རེད། ཨ་ནི་མང་ཆེ་བོད་ནས་ཕེབས་མཁན་ཚོ་རེད་མ་གཏོགས། ད་ལྟ་བཙན་བྱོལ་ནང་ལ་སྐྱེས་བསྡད་པའི་ལོ་18་19་20་30དེ་ཚོ་གིས་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་ལ་དོ་སྣང་བྱེད་མཁན་དཔེ་མི་སྲིད་པའི་དཀོན་པོ་རེད་འདུག་ཐ་ན་སོ་སོ་གི་དཔྱ་ཁྲལ་ལག་དེབ་དེ་ཚོ་ཕ་མ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ཏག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 ་རྒྱག་ན་མ་གཏོགས་སྤུ་གུས་དོ་སྣང་བྱེད་མཁན་ཧ་ལམ་ཧ་ལམ་ཁག་པོ་རེད་འདུག་དེ་འདྲ་བྱས་ཡོང་དུས་ང་ཚོ་བོད་ནས་ཕེབས་མཁན་དེ་སྡུག་ཅག་རེད། ད་བཙན་བྱོལ་ནས་ཕེབས་མཁན་ཚོ་ཡག་པོ་རེད་ཟེར་ན་ག་འདྲ་ཟེར་ནས་ཁྱད་པར་བྱེད་དགོས་རེད་བ། དེ་བསམ་བློ་ཅིག་བཏང་དགོས། ད་ག་ནང་བཞིན་གྱི་ང་ཚོ་ད་དེང་སང་དུས་ཚོད་ལ་ཡང་བོད་པའི་སྐད་ཡིག་དེ་ཉམས་ཆག་འགྲོ་གི་འདུག་ཟེར་ལབ་བྱས། ད་དགོན་སྡེ་ཁག་ནས་གཙོས་པའི་ཚང་མ་གིས་བོད་པའི་སྐད་ཡིག་ཐོག་ལ་ཤུགས་ཅིག་བརྒྱབ་བྱས་ལས་འགུལ་འདྲ་མི་འདྲ་ཞིག་བརྩམས་ཀྱི་ཡོད་རེད། དེའི་ནང་ལ་བརྩམས་མཁན་མང་ཆེ་ཅིག་སུ་རེད་ཞུས་པ་ན་བོད་པའི་དགོན་སྡེ་ཁག་དེ་གི་དེ་རེད། ད་གང་ལྟར་མ་ལྟར་ར། ད་ལྟ་དེང་སང་ད་དུས་ཚོད་ལ་དྲ་ཐོག་སློབ་གྲྭ་དེ་སྐད་གྲགས་ཆེན་པོ་ཆགས་ཡོང་གི་འདུག་དཔེར་ན། སེ་ར་གི་སེ་ར་བྱེས་མཁས་སྙན་གྲྭ་ཚང་གི་དྲ་ཐོག་སློབ་གྲྭ་ཟེར་ས་སྐྱ་བརྩེ་ཆེན་གྱི་ ས་སྐྱའི་གི་བརྩེ་ཆེན་སློབ་གྲྭ་གི་ས་སྐྱ་བརྩེ་ཆེན་སློབ་གྲྭ་ཟེར་གི་ད་ཁོང་ཚོའི་གི་དྲ་ཐོག་སློབ་གྲྭ་དེ་ཡང་ག་ལ་གང་འཚམ་གྱི་སྤྱི་ཚོགས་ནང་ཕན་པ་ཆེན་པོ་རེད་འདུག་ད་ག་ནང་བཞིན་ང་ཚོ་ཧོན་སུར་གཞིས་ཆགས་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ལ་རེད་བ། རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གི་ཡང་སྤྱི་ཚོགས་ནང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཟླ་བ་6་དེ་འདྲའི་ཕྲུ་གུ་སློབ་གྲྭ་ད། ད་ལྟ་བོད་མིའི་སྒྲིག་འཛུགས་དང་མཉམ་དུ་བྱེད་ཀྱི་ཡོད་ལ། ད་བོད་མིའི་སྒྲིག་འཛུགས་ད་ག་ཟེར་བ་ཅིག་རེད། མིང་ཙམ་བཏགས་མ་གཏོགས་དཀའ་ལས་ཚང་མ་ཁོང་ཚོས་རྒྱབ་དགོས་རེད། ད་ལྟ་མ་རེད་བ། དེ་འདྲ་ཡིན་དུས་ད་དེ་ཙམ་མ་ཡིན་པ་ད་དུང་ཅིག་འབྲས་སྤུངས་བློ་གསར་གླིང་ཡིན་ན་རེད། སྒོ་མང་ཡིན་ན་རེད། ད་ཅིག་དགའ་ལྡན་ཤར་རྩེ་བྱང་རྩེ་ད་ག་ནང་བཞིན་ཨ་ནི་ཅིག་རིས་མ་ཆད་པའི་བཤད་གྲྭ་ཁག་དང་དེ་ཚོ་དཀའ་ལས་ཅིག་བརྒྱབ་ཅིག་བོད་པའི་སྐད་ཡིག་ཐོག་ལ་ཤུགས་རྒྱབ་པ་མ་གཏོགས་ང་ཚོ་གཞིས་ཆགས་ལས་ཁུངས་ཀྱིས་ཅིག་གི་བོད་པའི་སྐད་ཡིག་ཐོག་ལ་ཞེ་པོ་ཅིག་ཤུགས་རྒྱབ་ནས་གལ་ཆེ་ཆེ་སྐད་མི་འདུག་བ། ད་དུང་དེ་ལས་ལྡོག་སྟེ་བོད་པའི་གཞིས་ཆགས་ལས་ཁུངས་ཁག་དེ་བ་ཅིག་ལ་ཅིག་སློབ་ལས་ཁུངས་ནང་ལ་ཆུ་ཅིག་བཙུགས་དགོས་བྱུང་ན་དེ་ཞལ་འདེབས་དེ་དགོན་སྡེ་ཁག་ལ་ཞལ་འདེབས་སློང་ག་འགྲོ་དང་དགེ་བཤེས་ཁག་གི་ཞལ་འདེབས་རྒྱག་ཅིག་ཆུ་བཙུགས་དགོས་འདུག་མ་གཏོགས་གཞིས་ཆགས་ཁག་གི་ཁག་པོ་རེད་འདུག་བ། ད་ག་ནང་བཞིན་ཀརྨ་བློ་གྲོས་འདྲ་བོ་ཆ་མཚོན་པ་ན་ཁོ་རང་ཡང་མི་ཚེ་ཕྱེད་ཀ་ཅིག་གདན་ས་ཁག་ཏུ་སྐོར་ར་རྒྱག་ནས་འཚོ་བ་སྐྱེལ་བསྡད་པ་ཅིག་དང་དེ་འདྲ་ཞིག་ད་ཁོ་རང་གྲྭ་པ་ལོག་ཅིག་མོན་གྷོ་ད་གཞིས་གྲོང་ག་བ་ལྔ་པ་དྲུག་པ་དྲུག་པ་འདྲ་བོ་ཞིག་ན་ག་བ་འདི་གི་ཅིག་འདི་གོ་ག་ད་མ་འདར། འདི་ཚོ་སྐད་ཆ་བཤད་འདི་ཚོ་ད་གང་ལྟར་གཞི་རྩ་མེད་པའི་སྐད་ཆ་ཅིག་རེད་རོ། ང་ཚོ་གཞི་བཞག་ང་ཚོ་སྐད་ཆ་ག་རེ་བཤད་པ་ནི་གཞི་བཞག་ས་ཅིག་དགོས་རོ། དཔེར་ན་ངས་ཀྱི་མི་གཅིག་ལ་ཡ། ཁྱོད་རྐུ་མ་ལབ་པ་ཡིན་ན་ང་གཞི་བཞག་ས་ཅིག་དགོས་རོ། ངས་ཁྱོད་ལ་རྐུ་མ་ལབ་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་པ་ཡིན་ན། ཁྱེད་རང་ཉི་མ་དེ་འདྲ་དེ་འདྲ་དེ་འདྲ་བྱས་སོང་ལབ་ས་ཞིག་གཞི་ཅིག་བཞག་ནས་རྐུ་མ་ལབ་དགོས་རོ་མ་གཏོགས། ག་འདུག་འདྲ་འདུག་ལ་ཁམས་སང་། དོན་དག་མེད་རྐུ་མ་ལབ་ཡ་དེ་འདྲ་གང་ཡོད་མ་རེད་བ། ང་འདྲ་བོ་བྱས་ན་ཉི་མ་སེ་ར་ལ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་ང་འཛིན་གྲྭ་ནང་ལ་དཔེར་ན་མི་200། དང་པོ་ང་གདན་སེ་ར་ལ་འཛུལ་དུས་ག་ལ་ཡ་མི་250 300་མ་ཟིན་ཅིག་འདུག་དེ་ནང་ལ་བརྒྱ་ཆ་99དང་ཚེག་9་བོད་ནས་ཕེབས་མཁན་རེད། ད་བོད་ནས་ཕེབས་མཁན་རེད། གཞིས་ཆགས་ནས་ཕྲུ་གུ་ད་ང་ཡོད་རེད། ང་ཚོ་ཁམས་ཚན་ད་ལྟའི་ཕྲུ་གུ་གཅིག་ཡོད། དེ་ནས་སྤྲེའུ་ཁམས་ཚན་ལ་ད་ལྟ་བསྟན་འཛིན་ཕུན་ཚོགས་ལགས་ཡོད། ད་དེང་སང་ཁོ་རང་ག་བ་ཡིན་མི་ཤེས། ཁོ་རང་བྱས་ཨ་ནི་སུ་རེད་ད། ང་ཚོ་གསུམ་ཡོད་རེད། ཨ་ནི་ད་ལྟ་བལ་ཡུལ་ནས་འདི་བ་ཞིག་ནས་ཡང་བཀའ་བརྒྱུད་ཀྱི་སྐུ་ཞབས་ཤིག་ཡོད་རེད། ཁོ་ཕལ་ཆེར་གཞིས་ཆགས་ཡིན་པ་ཡིན། ཁོ་བལ་ཡུལ་འདི་བ་ཅིག་རེད། དེ་མ་གཏོགས་བརྒྱ་ཆ་99ཚེག་9་འདྲ་བ་ཕལ་ཆེར་བོད་ནས་ཕེབས་མཁན་རེད། ད་ང་ཚོ་འཛིན་གྲྭ་ལ་ཡོད་ནི་རེད་བ། འདི་འདྲ་བྱས་ཡིན་དུས་ཨ་ནི། ད་དེ་ཚོ་བོད་ནས་ཕེབས་མཁན་དེ་ཚོར་བོད་ནས་ཕེབས་མཁན་ཆགས་ཡིན་དུས་ཨ་ནི། བོད་ནས་ཕེབས་མཁན་སྡུག་ཅག་རེད། ག་འདྲ་ཞིག་ལབ་འགྲོ། ད་ག་ནང་བཞིན་ངེད་ཀྱིས་ད་དཔེ་ཁྲིད་རྒན་ཆ་མཚོན་ང་རང་སྒེར་གྱི་ཞུས་ན་ར། ངེད་ཀྱི་དཔེ་ཁྲིད་རྒན་འདྲ་བོ་ཆ་མཚོན་པ་ཡིན་ན་ད་རྒན་ངག་དབང་སངས་རྒྱས་འདྲ་བོ་ཞིག་ཕལ་ཆེར་ད་ལ་དྭགས་རེད་བ། དེ་མ་གཏོགས་མཁན་ཟུར་བློ་བཟང་བོད་ནས་ཕེབས་མཁན་རེད། ཨ་ནི་ད་ག་ནང་བཞིན་གྱི་རྒན་ག་ལབ་དགོས་རེད། ད་དེ་ནས་མ། ད་རྒན་མང་པོ་ཡོད་རེད། རྒན་ཡ་མ་བསོད་ནམས། རྒན་ཡ་མ་རིན་ཆེན། རྒན་མང་པོ་ཡོད་རེད། ཚང་མ་གཅིག་གི་ཚང་མ་འདི་རེད། ཁ་ཚ་བོད་ནས་ཕེབས་མཁན་རེད་ལ། དེ་འདྲ་ཡིན་དུས་ང་ཚོ་བོད་ནས་ཕེབས་མཁན་ཚོ་གཅིག་སྡུག་ཅག་རེད་ལབ་ཡ་དང་བཙན་བྱོལ་ནང་བཞུགས་མཁན་ཡག་པོ་རེད་ལབ་ཡ་དེ་སྐད་ཆ་དེ་གཞི་རྩ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡིན། ཨ་ནི་དེང་སང་དུས་ཚོད་ལ་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་བོད་ཀྱི་བང་ཆེན་ལབ་ཡ་འདྲ་བོ་དང་བོད་ཀྱི་དུས་བབ་ལབ་ཡ་འདྲ་བོ་ཞིག་འདུག་དེ་ཚོ་གསར་ཁང་གི་ལས་ཀ་བྱེད་མཁན་མང་ཆེ་བོད་ནས་ཕེབས་མཁན་ཚོ་ཆགས་བསྡད་ཡོད། ད་ལྟ་རེ་ཌིའོ་ཕི་རི་ཨེ་ཤི་ཡ་ལབ་ཡ་འདྲ་བོ། Voice America ལབ་ཡ་ཚོ་རྗེས་རྗེས་སླེབས་ཀྱི་ཡོད་རེད། Voice of Tibet ལབ་ཡ་རྗེས་རྗེས་རེད་བ། ཡིན་ན་སྔོན་མ་བོད་ཀྱི་དུས་བབ་དང་བང་ཆེན་ཚོ་སྔོན་མ་ནས་ཡོད་བ། ད་དེང་སང་Voice America དང་ཁ་རེ་Tibet TV དང་མང་པོ་ཅིག་ད་དེང་སང་ང་ཚོ་མིག་གིས་ལྟ་ཡ་ཡོད་པ་ཆགས་ནས་ད་མི་ཚོ་དོ་སྣང་བྱེད་བསྡད་པ་རེད་མ་གཏོགས། སྔོན་མ་དོ་སྣང་བྱེད་ཆེས་མང་ཤོས་ཅིག་ང་ཚོ་ཚགས་པར་རེད་བ། བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན་གཉིས་རེད་བ། བོད་ཀྱི་དུས་བབ་དང་བང་ཆེན་གཉིས་འདྲ་བོ་ཡིན་ན་སྤྱི་ཚོགས་ནང་ལ་གསོན་པོ་གནས་ཐུབ་ཡའི་ཐུགས་རྗེ་བཀའ་དྲིན་ཅིག་ནི་བོད་ནས་ཕེབས་མཁན་ཚོ་ཐུགས་རྗེ་བཀའ་དྲིན་རེད་བ། ག་ཚོད་བྲིན་ཆེ་ཤོས་དེ་ཚོང་རྒྱུག་ཆེ་ཤོས་དེ་གདན་ས་ཁག་གི་སྐུ་ཞབས་ཚོ་ཉོ་གི་ཡོད་རེད་ད་རེད་བ། དེ་འདྲ་ཡིན་དུས་ཅིག་འདི་ཡག་པོ་མ་རེད་བསམ་གྱི་འདུག་ར། བོད་ནས་ཕེབས་མཁན། ད་ང་ཚོ་རྙོག་དྲ་ཐད་ནས་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་བར་སྐབས་ཤིག་ནས་ཅིག་དར་ནག་གི་གང་ལྟར་མ་ལྟར་ཅིག་གི་དར་ནག་གི་ལས་ཀ་མང་པོ་བྱེད་དུས་དར་ནག་ཚོ་མང་ཆེ་ག་རེ་བོད་ནས་ཕེབས་མཁན་རེད་དེ། དར་ནག་ཚོ་ད་ལྟ་དར་ནག་གི་སྐོར་ལ་བསྡད་མཁན་འགན་འཁྱེར་མཁན་ཚང་མ་གཞིས་ཆགས་ཕྲུ་གུ་རེད། ད་ཚང་མ་གཞིས་ཆགས་ནས་སྐྱེས་བཞག་པ་དང་གཞིས་ཆགས་ནས་འཚར་ལོངས་བྱས་བཞག་པ། གཞིས་ཆགས་ནང་ནས་ཁྲལ་རྒྱག་བྱས་རེད་བ། ཨ་ནི་དེ་འདྲས་རེད་བ། ད་ག་ནང་བཞིན་ང་ཚོ་བར་སྐབས་ཤིག་ནས་ང་ཚོ་ས་འོག་དར་ཐག་གི་སྤྱི་ཚོགས་ཞེ་པོ་ཅིག་དཀྲུགས་སོང་བ། དེ་ཚོ་ས་འོག་དར་ཐག་མང་ཆེ་ཞིག་བོད་ནས་ཕེབས་མཁན་མ་རེད་དོ། མང་ཆེ་བཙན་བྱོལ་ནང་རེད་དོ། སོ་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་ཞིག་རེད་བ། ད་ལྟའི་དུས་ཚོད་ལ་ང་ཚོ་བཙན་བྱོལ་བོད་པའི་སྤྱི་འཐུས་གྲོས་ཚོགས་ནང་ལ་ཆ་མཚོན་པ་ཡིན་ན་དྲི་བ་བཏང་མཁན། བཀའ་ཤག་ལ་དྲི་བ། མང་ཚོགས་ཀྱི་ཆེད་དུ་འགན་འཁྱེར་བའི་ཐོག་དྲི་བ་བཏང་མཁན་མང་ཆེ་སུ་རེད། དེ་བོད་ནས་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་རེད་དོ། བོད་ནས་ཕེབས་མཁན་ཟེར་ན་གང་ལྟར་མ་ན་ཆོས་བརྒྱུད་སྤྱི་འཐུས་དང་ཁོང་རྣམ་པ་ཚོ་གིས་དྲི་བ་བཏང་གི་འདུག་མ་གཏོགས། གཞན་པ་ཚོ་གིས་དྲི་བ་བཏང་གི་འདུག་གས། ལགས་སོ་ལགས་སོ་འདྲ་གསུང་བ་མ་གཏོགས་ཨ་ནི་དྲི་བ་བཏང་ཐུབ་མི་འདུག་དངོས་གནས་བྱས་ན་སྤྱི་འཐུས་གྲོས་ཚོགས་ཟེར་དུས་དྲི་བ་བཏང་ས་རེད་བ། སྤྱི་འཐུས་གྲོས་ཚོགས་ཟེར་དུས་ཁྲིམས་བཟོ་བ་མཉམ་དུ་ལ་ཡ། ཁྲིམས་བཟོ་བ་ཙམ་གྱི་སྤྱི་འཐུས་ལས་འགན་ཚར་གྱི་ཡོད་མ་རེད། སྤྱི་བཏང་གི་ད་སྤྱི་འཐུས་ཚོ་ལོ་མེ་ཀར་ལབ་ཀྱི་འདུག་ཁྲིམས་བཟོ། ཡིན་པ་ན་སྤྱི་འཐུས་ཡི་ལས་འགན་གཅིག་དེ་ཁྲིམས་བཟོ་ཡས་དེ། གཉིས་དེ་ག་ཟེར་ན་བཀའ་ཤག་འཛིན་སྐྱོང་བཀའ་ཤག་ལ་ཡ་འགན་འཁྱེར་བཅུག་ཡས་དེ་རེད། བཀའ་ཤག་ལ་ཡ་དུས་ནས་དུས་སུ་བཀའ་ཤག་ལ་ཡ་ཁོ་རང་གི་ལས་འགན་དེ་ངོ་སྤྲོད་བྱས་ཏེ་སྤྱི་འཐུས་ཀྱི་ལས་འགན་ཆགས་དགོས་རེད། དེ་འདྲ་བྱས་དུས་སྤྱི་འཐུས་ལ་ནི་གྲོས་ཚོགས་ནང་དྲི་བ་བཏང་མཁན་ནི་སུ་རེད། ད་བོད་ནས་ཕེབས་ཚུར་ཕེབས་ད་བཙན་བྱོལ་ནང་ལ་སློབ་སྦྱོང་གནང་བསྡད་མཁན་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ཡིས་དྲི་བ་བཏང་དགོས་འདུག་མ་གཏོགས་གཞན་པ་སྤྱི་འཐུས་ཚོ་ཡིས་དྲི་བ་བཏང་གི་འདུག་ཁོ་རང་ཚོ་ཡར་ལངས་དུས་བར་འདར་སིག་འདྲ་བོ་བརྒྱབ་བྱས་དང་པོ་ཉིད་ལ་ཅིག་འདར་སིག་དེ་བུ་ཡིན་ན་ལས་བུ་མོ་འདར་སིག་འདྲ་བོ་བརྒྱབ་བྱས། བོད་པའི་བོད་སྐད་དེ་ཁ་ནས་ཐོན་ལ་མ་ཐོན་ལ་འདྲ་བོ་ཅིག་བྱས། ཨ་ནི་བོད་པའི་ཐ་སྙད་དེ་བཏང་མ་བཏང་འདྲ་བོ་བྱས། ཨ་ནི་ཅིག་གིས་དེ་ཚོ་ཡི་གེ་ཅིག་ཀློག་པ་ཡིན་ན་ཀློག་ཡི་གེ་ཅིག་བོད་ཡིག་ཅིག་ཀློག་པ་ཡིན་ན་དཔྱད་བསམ་དུ་ཏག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 ་མི་འདུག་བ། དེ་འདྲས་ཀྱི་ད་གནས་སྟངས་ཆགས་བསྡད་ཀྱི་འདུག་བ། དེ་འདྲས་ཀྱི་དུས་ཚོད་ཅིག་ལ་ང་ཚོ་དེ་ཚོ་ད་ལྟ་མོན་གྷོ་དེ་ཀིང་ཀརྨ་བློ་གྲོས་ཀྱི་དེ་སྐད་ཆ་ལབ་ཡ་དེ་ཡག་པོ་མ་རེད་འགྲོ་བསམ་གྱི་ཡོད་ར། ཀིང་ཀརྨ་བློ་གྲོས་སྒེར་ལ་ང་གལ་བཤད་མཁན་མེད་ར། ཇི་ལྟར་ང་ཚོ་མི་སྒེར་ལ་ཆབ་སྲིད་ངེད་ཀྱི་ཆབ་སྲིད་དེ་དཔེ་མི་སྲིད་པའི་ཁམས་གཙང་མ་ཡིན། སྒེར་ལ་སུ་གང་ལ་བྱེད་མདོག་མཁན་མེད། མི་སུས་སྐད་ཆ་བཤད་ན། ད་དེ་རིང་ང་ཚོ་ཀིང་ཀརྨ་བློ་གྲོས་སྐད་ཆ་དེ་ལ་ང་ཚོ་ག་རེ་བྱས་ནས་ཁོའི་སྐད་ཆ་དེ་ཡར་ལེན་བྱེད། སྤྱི་བཏང་དེ་འདྲའི་སེམས་ནང་བསམ་མཁན་ཡོད་སྲིད་པ་བྱས། སེམས་ནང་བསམ་པ་ལ་ང་ཚོ་འཛམ་བུ་གླིང་གི་ཁྲིམས་འགལ་ཡོད་མ་རེད་ད། ད་བཅོམ་ལྡན་འདས་ཀྱི་ཁྲིམས་དེ་འདྲ་ནང་ལ་ཡོད་ར། ང་ཚོ་ཡིད་ཀྱི་མི་དགེ་བ་ཟེར་ཡས་དེ་མདོ་བརྣབ་སེམས་གནོད་སེམས་དེ་འདྲ་ཡོད་རེད་མ་གཏོགས། འཛམ་བུ་གླིང་གི་ཁྲིམས་ག་བ་ཡིན་ན་སེམས་ནང་བསམ་པ་ལ་ཁྲིམས་འགལ་རེད་ལབ་ཡས་དེ་འདྲ་གང་ཡང་ཡོད་མ་རེད། འཛམ་བུ་གླིང་གི་ཁྲིམས་ག་བ་ཡིན་པ་ན་ཨེག་ཤན་སྒང་འགྲོ་གི་རེད་བ། བྱ་སྤྱོད་སྒང་འགྲོ་གི་རེད་མ་གཏོགས། གཙོ་བོ་ངག་གི་བྱ་སྤྱོད་དང་ལུས་ཀྱི་བྱ་སྤྱོད་སྒང་འགྲོ་གི་མ་གཏོགས་ཡིད་ཀྱི་བྱ་སྤྱོད་སྒང་འགྲོ་གི་མ་རེད། དེ་འདྲ་ཡིན་དུས། ད་ལྟ་ཀརྨ་བློ་གྲོས་ཀྱིས་སྐད་ཆ་བཤད་པ་ནི་བསམ་མཁན་ཡོད་ཆོག་པ་རེད། ཡིན་ན་ཡང་། ད་ཁོ་སྐད་ཆ་དེ་འདྲ་བཤད་པ་དེ་ལ་བརྟེན་ནས། ཨ་ནི། སྤྱིར་བཏང་གི་ཁོ་རང་དྲ་རྒྱ་སྒང་ལ་ཐོན་ནས་སྐད་ཆ་བཤད་མཁན་བྱེད་དུས། ཨ་ནི་མི་མང་པོ་ཅིག་གིས་དོ་སྣང་བྱས་རྗེས། དེའི་སྐད་ཆ་དེ་གི་འཁྲུག་གཞི་ཆགས་བསྡད་འདུག་སྤྱི་ཚོགས་ནང་འཁྲུག་གཞི་འཁྲུག་ཅིག་ཐེབས་བསྡད་འདུག་འདི་བྱས་ནས་ངས་བཤད་ཀྱི་ཡོད་མ་གཏོགས་ངས། ཀརྨ་བློ་གྲོས་ལ་ངེད་ཀྱི་རིན་ཐང་འདྲ་བོ་སྐད་ཆ་བཞག་གི་མེད། དྲང་པོ་ཞུས་ན་པ་དེ་རེད། དེ་གནས་སྟངས་གཅིག་དེ་རེད། ག་ཟེར་ན་ནམ་རྒྱུན་ནས་ཁོ་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་གདོང་པ་ར་བསྟན་བྱས་ནས་ཁོ་རང་ཚོ་གཅིག་གཅིག་ཁ་གཏད་རོ་བཅག་དེང་སང་བཙན་བྱོལ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ད་དྲ་རྒྱ་ཁག་ཁ་ཤས་ཤིག་ཡོང་གི་འདུག་དེ་མིན་ན་ང་ཚོ་བཟོ་འདྲ་བོ་ན་ཆབ་སྲིད་རང་སྐད་ཤེས་དགོས་རོ། ད་ད་ལྟ་ཡང་གཞོན་སྐྱེས་འདྲ་བོ་ལབ་པ་ཁ་ར་ཕོ་གསར་མོ་གསར་ཁ་ལ་ནམ་གང་རིགས་གཅིག་ཟ་ཡ་འཐུང་ཡ་ད་ཁོ་རང་ཚོ་གི་ཅིག་དུག་ལོག་གྱོན་དེ་འདྲའི་སྒང་རྩེད་ཁོ་རང་རྒྱབ་བསྡད་མཁན་རིགས་ཅིག་ཡོང་གི་འདུག་ཨིན་སི་ཊ་གྷ་རམ་དང་སྡེ་བ་ལ་འཛུལ་དེ་ཚོ་ང་དོ་སྣང་གི་བྱེད་ཀྱི་མེད། ནང་འཁྲུག་ཤ་སྟག་རྒྱབ་མ་ས་བསྡད་བྱས་རོ། ཨ་ནི་ཁོ་ཅིག་རེད་ཤག་ཁོ་ང་ལ་ཅིག་བྱེད་ཀྱི་མི་འདུག་ཁོ་ང་ལ་ལའིཀ་སྤྲད་ཀྱི་མི་འདུག་ཁོ་ང་ལ། ཁོས་ད་ག་ནང་མ་ད་བོད་སྐད་ནང་ཞུས་པ་ཁོ་ང་ལ་དགའ་རྟགས་སྤྲད་ཀྱི་མི་འདུག་ཁོ་ལ་ལྟ་མཁན་མང་པོ་འདུག་ཟེར་རོ། དེ་འདྲ་བྱེད་བསྡད་མཁན་དེ་ཚོ་ང་དོ་སྣང་གི་བྱེད་ཀྱི་མེད་རོ། དེ་ཚོ་བྱེད་བསྡད་མཁན་དེ་སྤྱི་ཚོགས་ལ་ཁེ་ཕན་གྱི་མ་རེད། ཁོ་རང་ཚོ་བོད་སྐད་ཐང་ཐང་ཟེར་གྱི་ཡོད་མ་རེད། བོད་ཡིག་ཡག་པོ་ཤེས་ཀྱི་མ་རེད། དེ་ཚོ་ལ་ང་དོ་སྣང་གང་ཡང་མེད། ཡིན་ནའི་སྐད་ཆ་དེ་ཚོ་བཤད་ཡོང་དུས་ཨ་ནི་ཡག་པོ་མི་འདུག་དེ་གཅིག་རེད། ད་སྤྱིར་བཏང་གི་ང་ཚོ་བསམ་བློ་བཏང་དགོས་ད། ད་དབྱེ་འབྱེད་ཀྱི་སྐད་ཆ་མང་པོ་ཞིག་ཡོང་གི་འདུག་ཕྱི་རྒྱལ་འགྲོ་བ་ཡིན་ན་ང་ཚོ་ད་ཨ་རི་ཡིན་ན་ཁེ་ན་ཌ་ཡུ་རོབ་གཅིག་པ་རེད། ཕྱི་རྒྱལ་ལ་དབྱེ་འབྱེད་ལ་དཔེ་མི་སྲིད་པའི་གི་སྡུག་ཅག་བརྩི་གི་རེད། ཌི་སི་ཀི་རི་མི་ནེ་ཤན་ལ་དཔེ་མི་སྲིད་པའི་སྡུག་ཅག་རེད། ལས་འགོ་ཁྲིད་ཅིག་གིས་སོ་སོ་གི་འོག་ལ་གཤམ་འོག་ལ་ཡོད་པའི་ལས་བྱེད་ཅིག་ལ་ཡ། མི་རྒྱག་པ་ལ་རྒྱག་པ་འགྲོ་ཅིག་ལབ་པ་ཡིན་ནའི་དཔེ་མི་སྲིད་པའི་དེ་སྡུག་ཅག་བརྩི་གི་རེད། ནག་པོ་ཤ་མདོག་ནག་པོ་ཡིན་ནའི་ནག་པོ་ལབ་ཆོག་གི་མ་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ད་བོད་པའི་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་ཟེར་ན་བོད་པའི་གི་ཁ་རྒྱུན་ལ་ཡོངས་གྲགས་རེད་ད། མགོ་ཆེན་ད་ཅིག་མགོ་ཆེན་པོ་འདུག་ལབ་ཡ་ད་ལག་ཆག་ལ་ལག་ཀྱོག་རྐང་ཀྱོག་ཅིག་མིག་ཤ་ཡོང་ཡོང་ཅིག་ཁ་ལོ་བར་ཅིག་གི་གོང་ཁེ་བོ་ཞེ་པོ་ཅིག་ཐོག་ནས་པ་ལབ་ཤ་ཡོད་པ། ཕྱི་རྒྱལ་ལ་དེ་འདྲ་རྩ་བ་ཉིད་ལབ། དཔེར་ན་ཕྱི་རྒྱལ་ལ་མི་ཤ་རྒྱགས་པ་ཡིན་ན་ཁོང་ཚོ་རྒྱགས་པ་ལབ་མ་ད་མི་ཆེན་པོ་ལབ་ཡོད་ད། བིག་ལབ་ཡོད་ད། ཨ་ནི་ནག་པོ་ད་ནག་པོ་ད་ག་བ་ལབ་དགོས་ཆོག་གི་མ་རེད། ཡིན་ནའི་ད་ང་ཚོ་སྤྱི་ཚོགས་ནང་ལ་འདི་ཅིག་བསམ་མེད་བུ་མོ་སྐུ་གཟུགས་བདེ་བོ་ད་ང་བརྒྱ་ཆ་80་90་འགྲོ་བདེ་བོ་ཡིན་ར། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཚོགས་ནང་དེ་འདྲ་ཡོང་བསྡད་ཀྱི་འདུག་གསར་འབྱོར་དང་རྙིང་འབྱོར་དང་རྙིང་འབྱོར་ད་ལབ་ཡོད་མི་ཤེས་པའི་གང་ལྟར། བོད་ནས་ཕེབས་མཁན་ཚོ་ལ་གསར་འབྱོར་ལབ་ཡ་འདྲ་བོ་ན་དཀར་ཆག་ལབ་ཡ་འདྲ་བོ་དེ་འདྲ་དང་ནི་ང་ཚོ་ད་ལྟ་དཀར་ཆག་ཨ་ཚ་ཨ་དེ་ཚོ་ཁམས་པ་ཚོ་ལ་ཁམས་པ་རབ་འབྱོར་ལབ་ཡ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་ཚོ་ཡག་པོ་ཡོད་མ་རེད་ཡ། དེ་ཚོ་སྒང་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་ཐོག་ལ་དོ་སྣང་བྱེད་བྱས། དེ་ཚོ་སུས་སྐད་ཆ་དེ་འདྲ་བཤད་པ་དེ་ཚོ་ལ་དངོས་གནས་ཅིག་ཐེར་འདོན་བྱས་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ལ། གང་ཟག་སྒེར་བ་ཅིག་གིས་ག་རེ་བཤད་པ་ན་ཁོ་རང་སྒེར་བ་རང་ལ་ཕར་མཛུབ་གུ་བཙུགས་བཤད་དགོས་གལ་ཆེན་པོ་རེད་མ། དེ་མཉམ་དུ་ལ་ཡ། ཆོས་ལུགས་ཀྱི་མིང་བཏགས་ཡ་དང་ཆོས་བརྒྱུད་ཀྱི་མིང་བྲིས་སོགས་དང་ཕ་ཡུལ་གྱི་མིང་བྲིས་སོགས། ཆོལ་ཁའི་མིང་བྲིས་སོགས་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད་ཅེས་ ངས་དེ་བསམ་དུས། ང་རང་འགྲོ་བས་ན་དེ་འདྲ་བར་ད་ཆབ་སྲིད་ནང་སྐད་ཆ་མང་པོ་བཤད་དགོས། ཉིན་ད་ལྟ་ཉི་མ་གཅིག་དེ་འདྲ་བར་ད་ངས་གཅིག་གི་རིན་ཆེན་གཡང་འཛོམས་ཐུགས་ཆེ་ན་གཅིག་དབུས་གཙང་ལ་སོགས་མདོ་སྨད་ལ་སོགས་པ་མདོ་སྟོད་ལ་སོགས་པ་ང་དེ་འདྲའི་ད་ལྟ་བར་དུ་སྐད་ཆ་བཤད་མྱོང་མེད། ཁོ་རྒྱུ་མཚན་ཟེར་མཁན་མཐོང་གི་མེད་ར། ངའི་གྲོགས་པོ་ནང་ལ་ཡང་དབུས་གཙང་ནས་ཡོང་བསྡད་པ་དེ་འདྲ་ཡོད་རེད་ལ། ངའི་གྲོགས་པོ་ནང་ལ་ཡང་མདོ་སྟོད་ནས་ཡིན་པ་དེ་འདྲ་ཡོད་རེད། ངའི་གྲོགས་པོ་ནང་ལ་ཡང་མདོ་སྨད་ནས་ཡིན་བསྡད་པ་དེ་འདྲ་ཡོད་རེད། དེ་ཡོད་དུས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་མར་ཕྱིན་པ་ཡིན་ན་ནི་ཚང་མ་སེ་ལེ་རེད་བ། ཆང་ས་རྒྱག་མཁན་ཡིན་ན་རེད། དགའ་བོ་བྱེད་མཁན་ཡིན་ན་སུ་ཡིན་ན་ཅིག་དེ་ལྟ་གི་མེད་པ། ང་ཚོ་ཟ་ཁང་ཅིག་ལ་ཁ་ལག་ཟ་ག་ཕྱིན་པ་ཡིན་ན་ཟ་ཁང་བདག་པོ་དེ་ཁམས་པ་རེད་དེ་འདྲ་གི་ལྟ་མཁན་ཟེར་མཁན་ཡོད་མ་རེད་བ། དེང་སང་ད་དེང་སང་དར་ཁྱབ་ཆེ་བའི་གི་ང་ཚོ་སྒོར་གཞས་ལ་ཆ་མཚོན་པ་ཡིན་ན་སྒོར་གཞས་ནང་འཁྲབ་པའི་གཞས་མང་ཆེ་ཅིག་ག་དེ་ན་ཁམས་ཕྱོགས་ནས་བཏང་བཞག་པ་དེ་འདྲ་འདུག་མདོ་སྨད་ཕྱོགས་ནས་འདི་བཀྲ་ཤིས་བདེ་ལེགས་རེད་ག་རེ་རྟེན་འབྲེལ་ཞུ་ནས་གཞས་སྙན་པོ་ཞུ་ད་དེ་ནས་མདོ་སྨད་བཏང་རྒྱུ་རེད་ཟེར་གི་འདུག་ཡིན་ན་ཧ་ཡ་གོ་མེད། སོ་སོ་དེ་འདྲའི་ལྟ་མཁན་ཟེར་མཁན་མེད་ར། ནི་ང་ཚོ་སྒོར་གཞས་འཁྲབ་མཁན་འདྲ་བོ་ཆ་མཚོན་པ་ཡིན་ནའི་ཁྱེད་ལྟ་གི་མེད། དེ་འདྲ་དམིགས་བསལ་གྱི་ཊོ་རོན་ཊོ་ལ་བུ་མོ་ཞིག་དང་ལྷ་མོ་ཚོ་ནས་ཀླུ་མོ་ཚོ་གཅིག་ལ་རི་དང་བུ་མོ་ཞིག་དང་བུ་མོ་ཆུང་ཆུང་ཞིག་ཆ་དེ་རྒྱག་པ་འདྲ་བོ་ཞིག་དང་མོ་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ངས་རྒྱག་པ་ལ་གང་ཐོན་སོང་། གང་ལྟར་མ་ལྟར་མོ་རང་འདྲ་བོ་ཆ་མཚོན་པ་ནི་མདོ་སྨད་རེད་ཟེར་གི་འདུག་ངས་ནི་ཧ་གོ་མེད་ད། དེ་འདྲའི་མདོ་སྨད་རེད་བསམ་གྱི་བོད་ཟུར་ལ་ཕུད་བཞག་པ་དེ་འདྲ་གང་མེད་ད། ཨ་ནི་ད་ག་ནང་བཞིན་ངའི་ཊོ་རོན་ཊོ་ལ་གཞས་འཁྲབ་མཁན་ཁ་ཤས་ཡང་སྟོད་པ་བུ་མོ་དེ་འདྲ་འདུག་ཨ། ཁ་ཤས་རྒན་གྱི་ངས་ད་ཁོང་ཚོ་ཁ་ཤས་ནི་ཡང་ཁམས་ཕྱོགས་ནས་དེ་འདྲ་འདུག་བ། དེ་འདྲ་ཡིན་དུས་ང་ཚོ་གི་གལ་ལྟ་གོ་མ་རེད་བ། ཨ་ནི་གཞས་ལྷ་མོ་ཚོ་ཡིན་ན་ཀླུ་མོ་ཚོ་ཡིན་ན་འདི་གཞས་ག་བ་ག་ས་ལ་འཁྲབ་པ་མོ་རང་འཁྲབ་པ་སྐད་བཏང་མོ་རང་ཕེབས་ཀྱི་ད། དེ་ཡག་པོ་རེད། རྗེས་སུ་ཡི་རང་ཞུ་ཡོད་མ་གཏོགས་མོ་ཨ་མདོ་རེད་ཟེར་ན་ཨ་མདོ་ཀླད་སྟོང་ལ་བཞག་མཁན་སུ་གང་མི་འདུག་བ། དེ་འདྲ་ཡིན་ན་ང་ཚོ་གི་དེ་ཚོ་དབྱེ་འབྱེད་ཀྱི་སྐད་ཆ་འདི་ཚོ་དྲང་པོ་བཤད་ན་ར་མ་བྱེད་ན་ཡག་པོ་ཡོད་རེད་ར། སོ་སོ་གི་སེམས་པ་ནང་ལ་ད་བསམ་ཆོག་གི་མ་རེད་ཟེར་ནས་ལབ་ཡ་གལ་མེད། དེ་ནས་མ་བསམ་ན་ད་དེ་ལ་ང་ཚོ་དཀའ་ཐུང་མ་དེ་ནས་དེ་ཚོ་མ་བསམ་ན་ཡག་པོ་ཡོད་རེད་བ། དེ་ཆོས་གལ་ཡོད་མ་རེད། ད་མཚམས་མཚམས་ང་ཚོ་སྐད་ཆ་བཤད་དུས་ག་ལ་ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ལབ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ནས་ཁོ་རྩེད་མོ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་འདྲ་ང་མདོ་སྨད་ནས་ཡིན་གསུང་གི་འདུག་དེ་ཚོ་ནས་ཡང་ཞེན་ཁོག་བྱེད་མཁན་གསུང་གི་ཡོད་མ་རེད། རྩ་བའི་གི་ཁུངས་དེ་ཤེས་ཀྱི་ཡོད་མ་རེད་ར། དཔེར་ན་སྐུ་ངོ་སྲིད་ཟུར་གྱི་ཉི་མ་ལི་ཐང་རེད། ལི་ཐང་རེད་གཅིག་གི་ཡང་ཁོང་ཚོ་སྐྱིད་སྡུག་གི་ཐུགས་སྤྲོ་ཅིག་ག་ས་སྐུ་ངོ་སྲིད་ཟུར་ང་ལི་ཐང་ནས་ཡིན་ཟེར་བཀའ་མོལ་དེ་འདྲ་གསུངས་ཡོད། དེ་ཚོ་ཡང་དཔུང་སྒྲིག་པ་དང་དེ་འདྲ་གང་མ་རེད། PFC ཨ་བུ་མ་ཅིག་མ་རེད། དེ་ཡང་སོ་སོ་གི་ཁུངས་དེ་ཤེས་དགོས་ར། དེ་འདྲ་ཡིན་དུས་མི་སུ་ཡིན་ནའི་སོ་སོ་གི་ཁུངས་ཅིག་ཡོད་རེད། ཡིན་ནའི་དེ་ཁུངས་དེ་ཁོ་དེ་རྒྱུ་མཚན་དུ་བཟུང་བྱས་ཨ་ནི་སོ་སོ་ཁུངས་ཡག་པོ་ཡིན་པ་དང་མི་གཞན་པའི་ཁུངས་སྡུག་ཅག་ལབ་ན། འདི་ཏག་ཏག་ཞིག་བསྡད་ཀྱི་མ་རེད་ཅེས་ཞུ་ཡ་ཡིན་ར། འདི་གཅིག་ད་ཡང་ཆབ་སྲིད་ཀྱི་ནང་ལོགས་ང་ཚོ་ཅིག་ག་རེ་ཡོད་ར་ན། དཔེར་ན་ཆབ་སྲིད་ནང་ལ་BJP དང་ཀོང་རེས་ལབ་ཡ་ཞིག་འདི་ནི་ཁོ་ཆབ་སྲིད་ནང་འགྲོ་སྟངས་ཅིག་འདི་ཡང་discrimination འདི་དབྱེ་འབྱེད་རང་གིས་ཆགས་ཀྱི་ཡོད་མ་རེད་ར། དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་དར་ནག་ལབ་ཡ་ཞིག་འདི་ཡང་ཁོ་རང་དབྱེ་འབྱེད་གང་མ་དར་ནག་དར་ནག་རང་རེད། འདི་ཚོ་ཡང་དབྱེ་འབྱེད་ཆགས་ཀྱི་ཡོད་མ། འདི་ཚོ་རྣམ་པ་ཚོ་ཡང་ཁྱད་པར་དེ་ཕྱེ་ཤེས་དགོས་འདི་གལ་ཆེན་པོ་རེད། ཨ་ནི་སྤྱི་བཏང་གི་དེ་ཚོ་འཕྲལ་དུ་ད་ན་ཀརྨ་ལྷ་སྒྲོན་འདྲ་བ་ཡིན་ན་བོད་ནས་ཕེབས་མཁན་ཚོ་ཐུག་ཆ་ལ་འདི་ད་མོན་གྷོ་ལ་བོད་ནས་ཕེབས་མཁན་མང་པོ་འདུག་ཨ། ཁྱེད་རང་ཚོ་ཀརྨ་ལྷ་སྒྲོན་ཁོ་རང་ཐུག་པ་ཡིན་ན་སྐད་ཆ་དྲན་བཤད་ན་ཡག་པོ་ཡོད་རེད། འཁྲུག་པ་རྒྱག་དགོས་ཁྱེད་མི་ཁྱེད་རང་ཁ་སང་སྐད་ཆ་དེ་འདྲ་བཤད་རེད། བོད་ནས་ཕེབས་མཁན་ཚོ་ཁྱེད་རང་སྡུག་ཅག་འདྲ་བརྩི་གི་འདུག་སོ་སོ་བོད་ནས་སླེབས་པ་ཡིན། ང་ཚོས་ཁྱེད་རང་ལ་ག་རེ་གནོད་སྐྱེལ་སོང་ཟེར་ལ། ང་ཚོས་ཁྱེད་རང་ཕ་མ་གི་ས་ཞིང་འཕྲོག་སོང་། ཕ་མའི་གི་ད་རྒྱུ་ནོར་འཕྲོག་སོང་། ཁྱེད་རང་གི་འཚོ་བའི་ཡོང་འབབ་ང་ཚོས་བཅད་སོང་། ཁྱེད་རང་གི་སྤུན་ཀྱག་བུ་མོ་ལ་ང་ཚོས་བཙན་གཡེམ་བྱས་སོང་། ག་རེ་བྱས་སོང་། དེ་མིན་ན་ཁྱེད་རང་ང་ཚོར་སྡུག་ཅག་ལབ་རྒྱུ་མཚན་ག་རེ་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཨ་ནི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་ནི་ང་ཚོས་ཧུར་ཐག་པ་དང་སྒྲུབ་བསྡད་ཀྱི་ཡོད། སོ་སོའི་བཅའ་ཁྲིམས་ཀྱིས་བསྐུར་བའི་ལས་འགན་མ་ཡིན་པ་སོ་སོའི་གི་མི་རིགས་ཀྱི་ལས་འགན་ཅིག་ཡོད། དེ་ནི་ཧུར་ཐག་པ་དང་སྒྲུབ་བསྡད་ཀྱི་ཡོད་ཅེས་ར། དེ་ཚོ་ཡང་ཁོ་རང་ལ་སྐད་ཆ་དྲིས་ན་ཡག་པོ་ཡོད་རེད། དེ་ཙམ་མ་ཡིན་པ་ང་ཚོ་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལ་རིགས་གཅིག་ཁམས་པ་ལ་སྡུག་ཅག་ཞེ་པོ་ལབ་བསྡད་མཁན་དང་དེ་ཚོ་ཡིན་པ་ཡིན་ནའི་སོ་སོ་ས་གནས་དུ་ཡིན་ན་ཕར་སྐད་ཆ་དྲིས་བཞིན་འཇམ་པོའི་ཐོག་ནས་ར། དུས་རབས་21་འདི་གླེང་མོལ་གྱི་དུས་རབས་ཅིག་ཆགས་ཡིན་དུས། སྐད་ཆ་དྲིས་རྗེས་ང་ཁམས་པ་ཡིན། ང་ཁམས་པ་ཡིན་ཟེར་བ་ཁྱེད་རང་ཁམས་པ་ལ་ནི་ཞིག་ལབ་བསྡད་ཀྱི་འདུག་ཁྱེད་རང་ལ་ཁམས་ནས་ཁམས་པ་མི་སྡུག་ཅག་དེ་འདྲ་ཐུག་ཡོད་ཀྱི་ཡིན་ན་ཁམས་པ་ཚང་མས་དེ་ཁྱེད་རང་གལ་ཆེ་ཡོད་མ་སོང་ཙང་། ཁོ་སྐད་ཆ་དྲིས་ན་ཁོ་གལ་མི་འདུག་བ། དེ་འདྲ་བྱས་པ་ཡིན་ན་ག་ལེ་ག་ལེ་ང་ཚོ་སྐད་ཆ་དེ་དབྱེ་འབྱེད་སྐད་ཆ་ཞིག་ཉུང་ནས་ཉུང་དུ་འགྲོ་ཡ་ཏན་ཏན་ཕན་ཐོགས་ཀྱི་རེད་འགྲོ་བསམ་གྱི་ཡོད་ར། དེ་མིན་ན་ད་དེ་ཚོ་གྲས་དེ་རྐྱང་འགྲོ་ཤོག་བྱས་ནས་ཅིག་སྤྱི་ཚོགས་ནང་ལ་སོ་སོ་གི་སོ་སོ་སྐད་ཆ་བཤད་པ་དེ་ལ་ཡ་ལྟ་མཁན་འགྲོ་ཅིག་རག་གི་རེད་བསམ་བྱས་ནས་སྐད་ཆ། ཤེས་རབ་ཚུལ་ཁྲིམས་ལགས་ཀྱིས་དར་ནག་ཚོ་བོད་པའི་ནང་ལ་དབྱེ་འབྱེད་བྱེད་མཁན་རེད་བྲིས་ཤག་ད་འདི་འདྲ་བོ་རེད་ཤག་ཡ། འདི་གཅིག་ཞུས་ན་བསམ། ད་དེ་ནས་འདི་གཅིག་ད་གཅིག་འདི་ད་འདི་གཅིག་འདུག་ཁ་སང་། དེ་རིང་ཡིན་ས། དེ་རིང་གི་སྤྱི་ཚོགས་དྲ་རྒྱ་ནང་ཡང་གཅིག་ག་རེ་འདུག་ལབ་ན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་ བཀུར་འོས་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཡང་བཀའ་མོལ་གནང་བཞག་པའི་གི་དུམ་བུ་གཅིག་ཡང་སྤྱི་ཚོགས་དྲ་རྒྱ་ནང་དེ་རིང་ཡང་ཤུགས་ཆེན་པོ་འགྲོ་གི་འདུག་ར། ད་གཙོ་བོ་དེ་ནོར་ཝེ་རླུང་འཕྲིན་ཁང་གི་གསར་འགོད་པ་ཅིག་གིས་ཁོ་རང་ལ་ཡང་དྲི་བ་བཏང་བཞག་པ་ཅིག་རེད་ཤག་ད་གང་ལྟར་སྤྱི་འཐུས་དང་མི་མང་བར་འབྲེལ་བ་ག་འདྲ་སེ་ཡག་པོ་ཆགས་དགོས་རེད་ཟེར་གྱི་ར། སེ་ལེ་ནི་ལོང་ཝིའུ་ལས་ཀྱི་བོད་ལ་རང་བཙན་རག་ན་གཞིས་ཆགས་མི་ཚོ་བོད་ལ་ལོག་གི་རེད་པས་དམ་ཟེར་ཟེར་དེ་དངོས་གནས་དྲི་བ་ཆེན་པོ་རེད་ར། དེ་དཔེ་དྲི་བ་ཆེན་པོ་རེད། ད་དེ་བོད་ལ་རང་བཙན་རག་ན་གཞིས་ཆགས་མི་ཚོ་བོད་ལ་རག་གི་ཡོད་མེད་སྐད་ཆ་མ་རེད། གཞིས་ཆགས་བོད་ལ་རང་བཙན་རག་པ་ཡིན་ན་བོད་པ་སུ་ཡིན་ན་ད་བོད་ནང་ཕྱི་ལོགས་ལ་ཡོད་མཁན་ང་ཚོ་ད་བོད་པ་ཞིག་ཡོད་རེད་བ། སྐྱབས་བཅོལ་ལ་ཡོད་མཁན། སྐྱབས་བཅོལ་ལ་ཡོད་མཁན་བོད་པ་ཚོ་ཡོད་ར། དེ་ཚོ་བོད་ལ་ལོག་གི་རེད་མ་རེད་ཟེར་དྲི་བ་འདིར་ད་ག་འདི་དྲི་བ་ཆེན་པོ་རེད་ར། དྲི་བ་དེ་ལ་ལན་རྒྱག་ལ་ལས་སླ་ཡོད་མ་རེད། དྲི་བ་དེ་ལ་ལན་རྐང་གཅིག་རྒྱབ་བྱས་ལོག་གི་རེད་ལབ་ཐུབ་མ་ལོག་གི་མ་རེད་ལབ་ཐུབ། ག་ཅི་ལབ་ཐུབ་མ་ལབ་ན། ང་ཚོ་བཙན་བྱོལ་ནང་ཡོད་བོད་མང་ཆེ་ཅིག་ད་དེང་སང་ཉེ་ཆར་བོད་ནས་ཚུར་ཕེབས་མཁན་ཚོ་ཡིན་པ་ཡིན་ན་ང་ཞེ་པོ་ཞིག་ཞུ་ཐུབ། མང་ཆེ་ཅིག་ཚང་མ་ཅིག་ག་བ་ལ་ཡོད་པ་ཡིན་ན་ས་ཆ་ད་ག་རང་ལ་གཞིས་ཆགས་ནས་བསྡད་ཡས་ཀྱི་འཆར་གཞི་ཅིག་སྒྲིག་གི་འདུག་མ་གཏོགས། ས་ཆ་དེ་ལ་ང་གནས་སྐབས་ཡིན། ཨ་ནི་ཉི་མ་གཅིག་ང་བོད་རང་བཙན་ཐོབ་ཀྱི་རེད། བོད་ལོག་གི་ཡིན་བསམ་མཁན་ཅིག་བསམ་མཁན་ད་ཡོང་གི་རེད་དེ། ཡིན་ན་ཡང་བྱེད་སྟངས་ལ་བལྟ་བ་ཡིན་ན་ཕལ་ཆེར་ཁག་པོ་འདྲ་པོ་ཞིག་མེད་འགྲོ་བསམ་གི་འདུག་ར། ད་དགོན་སྡེ་ཁག་ད་ཞུ་ཡས་ཁེལ་ཡོད་མ་རེད་དེ། ཡིན་ན་ཡང་ད་ཁེ་ན་ཌ་ཡིན་ན་རེད། ཨ་རི་ཡིན་ན་རེད། ཡུ་རོབ་ཡིན་ན་མང་ཆེ་ཡིན་ན་མོ་ཚོ་གཟིགས་དང་ར། དང་པོ་སོ་སོ་རྐང་པ་སྒང་ལངས་ཡས་ར། རྐང་པ་སྒང་ལངས་ཡས་འབད་བརྩོན་བྱེད་ཀྱི་རེད། དེའི་རྗེས་ལ་ཨ་ནི་སྤུ་གུ་དེ་གི་མི་ཚེ་མདུན་ལམ་བཟོ་ཡས་འབད་བརྩོན་བྱེད་ཀྱི་རེད། དེ་དང་མཉམ་དུ་ལ་སོ་སོའི་གི་ཚོང་པ་ཞིག་ཡིན་པ་ན་ག་འདྲ་ཟེར་ནས་ཚོང་དེ་རྒྱ་སྐྱེད་གཏང་དགོས་དེ་ཅིག་ལྟ་གི་རེད། མི་གཞན་པ་ཞིག་ཡིན་པ་ཡིན་ན་ཡང་ཅིག་ག་འདྲ་ཟེར་ནས་སོ་སོའི་ཡོང་འབབ་དེ་ཡར་ཆེ་རུ་གཏང་དགོས་ཀྱི་འདུག་བསམ་བློ་གཏང་གི་རེད། ཁང་པ་ཚོང་རྒྱག་མོ་ཊ་ཡིན་ན་མོ་ཊ་ཚོང་རྒྱག་རེད་བ། ཨ་ནི་སོ་སོ་ཁང་པ་གཅིག་ཁང་པ་དེ་ཡང་ཁང་པ་གཞན་པ་ཉོས། ཁང་པ་གཞན་པ་ཉོས། གང་ལྟར་མ་གཏོགས་མང་ཆེ་ཅིག་འདི་འདྲའི་ཅིག་མ་གཏོགས། བོད་ལ་ལོག་མཁན་ཅིག་ཁག་པོ་འདྲ་པོ་ཞིག་རེད་བསམ་གྱི་ཡོད་ར། ད་ཡིན་ན་འདི་ཚོ་ངས་ཀྱི་འདུག་ལབ་བཞག་པ་ཡིན་ན་ཡང་ག་འདྲས་ད་ལྟ་འདི་གི་ཤེས་མ་སོང་ཙང་འདི་འདྲ་ཞིག་ཁག་པོ་རུ་རེད། ད་འདི་ལ་ལན་འདི་ལ་དཔེ་དྲི་བ་འདི་ལ་ལན་ཁག་པོ་ཡོད་རེད། ད་སྐད་ཆ་དྲང་པོ་ཞུ་བ་ན་ཁག་པོ་ཡོད་རེད། ད་ཁག་པོ་ཡོད་རེད། ད་འདི་ད་ངས་འདི་བསྟན་འཛིན་འཇིགས་བྲལ་ལགས་སྐད་ཆ་དེ་ཕར་འཕྲོས་འགྲོ་གི་འདུག་སོང་། བསྟན་འཛིན་འཇིགས་བྲལ་ལགས་ཡོད་རེད། ད་དྲི་བ་ག་རེ་བཏང་ཞེས་ལབ་པ་ཡིན་ན། སྤྱི་འཐུས་དང་མི་མང་བར་འབྲེལ་བ་དེ་ག་འདྲས་ཟེར་བཟོ་དགོས་རེད་གསུངས་དང་། དེ་དྲི་བ་དེ་བཏང་ཞིང་། དེ་ལ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་ལན་དཔེ་ཡག་པོ་གནང་ཞེས་ར། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ངེད་ཀྱིས་ག་རེ་བྱས་ནས་དེ་ད་ངས་དེང་སང་ངས་ག་རེ་བསམ་གྱི་ཡོད་ལབ་པ་ཡིན་ན། སྤྱི་འཐུས་ཚོ་ཡིན་པ་ཡིན་ན་རེད། འཛིན་སྐྱོང་བཀའ་ཤག་ཚོ་ཡིན་པ་ཡིན་ན། ད་མང་ཚོགས་དཀྱིལ་ལ་ཁོ་ཚོ་དུས་ནས་དུས་སུ་འགྲོ་གི་ཡོད་ར། འགྲོ་དུས་ག་ལ་སྤྱི་འཐུས་ཚོ་ཡིན་ན་རེད། ད་སྤྱི་འཐུས་ཚོ་དེ་སྤྱི་འཐུས་མང་ཆེ་ཅིག་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ནོར་འཁྲུལ་གཅིག་ག་རེ་འདུག་ལབ་ན། མང་ཚོགས་དཀྱིལ་ལ་གཏམ་བཤད་གནང་ལན་ཕུལ་དུས་ག་ལ་ཞེ་པོ་ཅིག་ཁོམ་གྱི་འདུག་མང་ཚོགས་ལ་གུས་ཞབས་ཆེན་པོ་ཞེ་པོ་བྱས་རྗེས། མང་ཚོགས་ནང་ནས་ཡ་མང་ཚོགས་རིགས་གཅིག་གིས་བསམ་མེད་ཁྲེལ་མེད་ར། ངོ་ཚ་ཁྲེལ་མེད། ངོ་ཚ་མེད་པ་ཁྲེལ་མེད་པ། ཨ་ནི་སྤྱི་འཐུས་ལ་ཡ་ཐུག་ཤག་རྒྱབ་པའི་ཁ་ངན་ཚིག་ངན་བེད་སྤྱོད་ག་ཚོད་བྱས་པ་ཡིན་ན། སྤྱི་འཐུས་རིགས་གཅིག་ཁུ་སིམ་ཞེ་པོ་ཅིག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལན་ཞིག་རྒྱག་གི་འདུག་ངས་དེ་ཏོག་ཙམ་ཅིག་སྤྱི་འཐུས་ཚོ་དེ་ག་ཞུམ་དགོས་ཡོད་མ་རེད་འགྲོ་ངས་བསམ་གྱི་ཡོད་རེད་ད། ང་ཚོ་གཅིག་ད་བོད་པའི་སྐད་བཤད་སྲོལ་ལ་རྔ་ལ་བབས་པའི་འཆམ་ལབ་ཞིག་དེ་ནང་བཞིན་འཁྲབ་དགོས་རེད་བསམ་གྱི། ཨིན་ཇི་ནང་ལ་ལབ་ད་ཀྲིག་ཀྲེ་ཅིག་ཚུར་ཐུག་ཤག་རྒྱབ་དེ་འདྲ་བྱེད་ཀྱི་ཡོད་ན། དེ་ལས་ཕར་ཕར་ནག་ཙམ་ལབ་དགོས་གལ་ཆེན་པོ་རེད་ཡ། ང་ཚོ་དེ་སླེབས་བསྡད་ཡོད། ཁྱེད་རང་ག་རེ་བཤད་ཡོད་ན་འདི་མདུན་ལ་བཤད་ག་ཤོག་ལབ་ཡ་གལ་ཆེན་པོ་རེད། དཔེར་ན་ངས་དཔེ་བཞག་པ་ཡིན་ན། དཔེར་ན་ཁ་སང་མོན་གྷོ་ལ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དང་དབང་འདུས་ལགས་རྣམ་པ་གཉིས་ཕེབས་ཡོད་རེད། ད་མོན་གྷོ་ལ་དར་ནག་མང་པོ་ཡོད་རེད། དཔེར་ན་དམིགས་བསལ་གྱི་ཉི་མ་འཕྲིན་ལས་སྐལ་བཟང་གྲོངས་འགྲོ་དུས་ངུ་བསྡད་མཁན་དཔའ་མོ་ལབ་ཡ་དེ་མོན་གྷོ་ལ་ཡོད་ར། ད་ཕོ་ཞེ་པོ་ཡོད་ན་སྤྱི་འཐུས་མདུན་སླེབས་བསྡད་དོ། མདུན་ལ་སླེབས་བསྡད་དོ། མདུན་ལ་སླེབས་ནས་ད་ཐོན་ནས་སྐད་བཤད་བསྡད་དོ། ངུ་ཤག་རྒྱབ་ཕན་མ་རེད། ངུ་དགོས་ཡོད་མ་རེད། ངར་དགོས་ཀྱི་ཡོད་མ་རེད། དྲི་བ་དེ་ནག་སང་བཏང་དགོས་པ་ད་ང་ཚོ་ར། ང་ཚོ་ཅིག་ཆོས་ཕྱོགས་ནང་བཤད་ཀྱི་འདུག་ང་ཧ་ཟེར་ན། དགེ་རྒན་དེ་ཚོ་ཨ་ནི་གདོང་པ་དེ་རྫ་རི་ལ་སྨུག་པ་ཅིག་དགོས་ཀྱི་རེད། དེ་ནི་སེམས་ནང་ལ་ཐུགས་རྒྱུད་དེ་བྱང་ཆུབ་ཀྱི་སེམས་ཀྱིས་གང་དགོས་ཀྱི་རེད་ཟེར་གྱི་འདུག་འདི་ནང་བཞིན་བྱས་བྱས། ཉི་མ་ང་ལ་ཡང་མི་ཚོས་ལབ་ཀྱི་འདུག་ར། ད་སྤེན་པ་ཚེ་རིང་ཁྱེད་རང་འདི་ས་ཆ་ལི་བོ་རེད། ད་དྲི་བ་བཏང་ཟེར། ད་ནང་ཟེར་ཞུ་སྐད་རྒྱབ་སོང་ར། ང་ནི་སྤེན་པ་ཚེ་རིང་ངའི་ས་ཆར་སླེབས་སོང་། སྤེན་པ་ཚེ་རིང་མདུན་ཁོ་རང་ལ་འགྲོ་ཡིན། ཕྱིན་པ་ཡིན་ར། ཕྱིན་བྱས་མང་ཚོགས་ད་ང་ཚོ་འདི་ལ་མང་ཚོགས་ག་ཚོད་ན་400 500ཞུ་གི་རེད། འདི་དཀྱིལ་ཁོ་རང་ཡར་ལངས་བྱས། ང་དྲི་བ་བཏང་པ་ཡིན། དྲི་བ་བཏང་བ་མ་ཚད་དྲི་བ་དེ་གས་དེ་དངོས་གནས་ཅིག་ཁོ་རང་གིས་མ་བཤད་བཞག་པ་དེ་གས་དེ་དཔང་རྟགས་དེ་གས་དེ་མར་བཏང་བྱས། དྲི་བ་བཏང་པ་ཡིན། སོ་སོ་གི་མིང་ལ་ག་རེ་ལབ་ཀྱི་ཡོད་མེད་དེ་སྤེན་པ་ཚེ་རིང་མདུན་ལ་ལབ་པ་ཡིན། ངའི་མིང་བསྟན་འཛིན་ལྷ་འདི་ལབ་ཀྱི་ཡོད་ཅེས་ལབ་པ་ཡིན། ད་དྲི་བ་བཏང་པ་ཡིན་རོ། གང་ལྟར་མ་ལྟར་མ་འོངས་པ་ལ་ཡ། རྒྱབ་ལ་མ་མདུན་ལ་མ་རྒྱབ་ལ་མ་མདུན་ལ་བཤད་བློ་ཁོག་མི་འདུག་ཟེར་བཤད་ས་དེ་མེད་པ་བཟོས་ཤིག་ད་གང་ལྟར་མ་ལྟར། དེ་ནས་ནང་བཞིན་བྱས་ཀྱི་ད་ཁ་སང་དར་ནག་གི་དཔའ་མོ་ཡིན་ན་དཔའ་མོ་ཡིན་ན་ཁྱི་མོ་ཡིན་ན་ག་རེ་ཡིན་ན་མ་ན། སྤྱི་འཐུས་སླེབས་དང་མིན་སྐོར་ལ་མཐོང་ཡ་མི་འདུག་དོན་དེ་ལ། ད་ནང་བཞིན་དཔའ་མོ་ལས་དེ་ཕལ་ཆེར་མོན་གྷོ་ནས་གཞིས་གྲོང་དགུ་པ་རེད་ཟེར་གྱི་འདུག་གཞིས་གྲོང་དགུ་པ་ཡིན་དུས་ཁ་སང་གཞིས་གྲོང་དགུ་པའི་གི་ལམ་ཁ་ཅིག་གི་དབུ་འབྱེད་དེ་དབུ་འབྱེད་གནང་འདུག་དབུ་འབྱེད་གནང་མཁན་དེ་སྤྱི་འཐུས་རྣམ་པ་གཉིས་གདན་འདྲེན་ཞུས་འདུག་གདན་འདྲེན་ཞུས་དུས་ད་འགྲོ་དགོས་རེད་བ། ནས་འགྲོ་གི་མི་འདུག་བ། ཁ་ཤས་འགྲོ་གི་མི་འདུག་མ་འགྲོ་ཡ་དེ་ལ་རྒྱུ་མཚན་གཉིས་ཡོད་རྣམ་པ་ཚོ་ཟེར་གྱི་འདུག་གཅིག་དེ་ག་རེ་ཟེར་ན་སྒེར་གྱི་རྒྱུ་མཚན་རེད། སྒེར་གྱི་རྒྱུ་མཚན་ནི་ག་རེ་ཟེར་ན་འགྲོ་ཕོད་ཀྱི་ཡོད་མ་རེད། བློ་ཁོག་འདང་གི་ཡོད་མ་རེད། ག་རེ་ཟེར་ན་སོ་སོས་བཤད་པའི་སྐད་ཆ་དེ་ཚོར་སྣང་གི་རྗེས་སུ་ཚོར་སྣང་ཙམ་མ་གཏོགས་དེ་ལ་དངོས་ཡོད་ཀྱི་ཆ་ཅུང་ཟད་ཙམ་ཅུང་ཟད་ཀྱང་མེད་པ་ཡིན་སོང་ཙང་དོན་ལ་འགྲོ་ཕོད་ཀྱི་ཡོད་མ་གཅིག་དེ། གཉིས་ནི་འདི་ག་ཅི་ནས་ཡག་པོ་མ་རེད་ལབ་དུས་བ་ལ། ང་ཚོ་ཆབ་སྲིད་ནང་ལོགས་ལ་ཡ། ཇི་ཙམ་བསམ་ཚུལ་མ་མཐུན་པ། ཇི་ཙམ་ལྟ་བ་མ་མཐུན་པ་ཡོད་པ་ཡིན་ན་ཡང་། མི་དང་མིའི་བར་གྱི་འབྲེལ་བ་འདི་བསྡད་དགོས་ཀྱི་རེད། འགོ་ཁྲིད་དང་མང་ཚོགས་བར་གྱི་བརྩེ་བ་འདི་བསྡད་དགོས་ཀྱི་རེད་ད། འགོ་ཁྲིད་ཀྱིས་མང་ཚོགས་ལ་བརྩེ་བ་དེ་དགོས་ཀྱི་ཡོད་རེད་ལ། མང་ཚོགས་ངོས་ནས་འགོ་ཁྲིད་ལ་གུས་ཞབས་དེ་དགོས་ཀྱི་ཡོད་རེད། ཤེས་ཀྱི་འདུག་རྣམ་པ་ཚོ་ར། སོ་སོ་འདྲ་བ་ཡིན་ན་ཡང་། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐད་ཆ་མང་པོ་ཅིག་ལ་དགག་པ་མཐའ་གཅིག་ཏུ་ཡོད། དགག་པ་ཡོད་པ་ཙམ་མིན་པ་དེ་ཡོད་ལབ་ནས་སྤོབས་པ་ཆེན་པོའི་ཐོག་ནས་བཤད་ཀྱི་ཡོད་ལ། དགག་པ་ཡོད་པ་དེ་མང་ཚོགས་མདུན་ལ་ཡིན་ན་བཤད་ཀྱི་ཡོད་ར། སྤེན་པ་ཚེ་རིང་ཁོ་རང་མདུན་ལ་ཡིན་ན་བཤད་པ་ཡིན། དེ་ང་དེ་ལ་འགྱུར་བ་གང་མེད། ངའི་མཇིང་པ་ལ་ཡ་གཤིན་རྗེ་ཆོས་རྒྱལ་གྱི་གྲི་འདྲ་འཁྱེར་བ་ཡིན་ན་ཡང་དེ་ངས་འགྱུར་བ་བཏང་གི་མ་རེད། ཡིན་པ་ཡིན་ན་ཡང་། བདམས་ཐོན་སྲིད་སྐྱོང་གི་སེམས་ནང་ལ་ང་ཚོ་ལ་བརྩེ་བ་ག་ཚོད་ཡོད་དམ་མེད་དེ་ངས་ཞུ་ཤེས་ཀྱི་མེད་དེ། ཡིན་པ་ཡིན་ན་ང་ཚོའི་སེམས་པ་ནང་ལ་སྤེན་པ་ཚེ་རིང་ལ་གུས་ཞབས་དེ་ཡོད་ད། དེ་ཡང་མཁྱེན་དགོས་ཀྱི་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རིགས་གཅིག་གི་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་ལ་སོ་སོ་འདྲ་བོ་ནས་མཐའ་གཅིག་ཏུ་དགག་པ་ཡིན། ཡིན་པ་ཡིན་ན་བཀུར་འོས་སྤྱི་འཐུས་ག་འདྲ་འདྲ་བོ་ཞིག་སོ་སོ་མདུན་ལ་སླེབས་པ་ཡིན་ན་གུས་ཞབས་དེ་ཡོད་ད། རེད་བ། དེ་ཡོད། དེ་ང་ཚོ་དགོས་ཀྱི་ཡོད་རེད་ད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པའི་སེམས་ནང་ལ་ཡིན་པ་ཡིན་ན་ང་ཚོ་ལ་བརྩེ་བ་དེ་ཁོ་རྣམ་པ་ཚོ་དགོས་ཀྱི་ཡོད་རེད་ད། རེད་བ། དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་ཚོས་ཇི་ཙམ་བསམ་ཚུལ་མ་མཐུན་པ་ཡིན་ན་ཡང་བཀུར་འོས་སྤྱི་འཐུས་ལ་གུས་ཞབས་དེ་དགོས། ཡིན་ན་ཡང་ཁ་སང་དར་ནག་དེ་ཚོ་སྤྱི་འཐུས་ཀྱི་རྩ་ལ་ཁྱོན་འགྲོ་ཐུབ་ཀྱི་མི་འདུག་བ། དེ་ཡག་པོ་མ་རེད་ད། སྒེར་གྱི་ཐོག་ནས་ག་རེ་ཡག་པོ་མ་རེད་ན། ཁོ་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྦས་པར་སྦས་ནས་ཁྱི་ནང་བཞིན་ཟུག་བསྡད་དེ། དེའི་སྐད་ཆ་དེ་ལ་ཡ་དངོས་ཡོད་ཀྱི་ཆ་བདེན་པའི་ཆ་ཅུང་ཟད་ཀྱང་མེད་པའི་གི་དཔང་རྟགས་གཅིག་འདི་རེད། གཅིག་ག་རེ་རེད་ལབ་པ་ཡིན་ན། ཆབ་སྲིད་ནང་གི་བསམ་ཚུལ་མི་མཐུན་པ་འདི་དེ་ཙམ་ལ་མ་བཞག་པ་བྱས། སྒེར་གྱི་ཡང་དགྲ་ལ་བརྩི་གི་ཡོད་པའི་གི་དཔང་རྟགས་ཅིག་ཆགས་བསྡད་ཡོད་ད། སོང་ཙང་དར་ནག་ཚོས་ཀྱི་སྤྱི་འཐུས་རྣམ་པ་ཚོ་མདུན་ལ་ཕེབས་མ་ཐུབ་པའི་དེ། ཁོ་ཚོ་སྒེར་གྱི་ངོས་ནས་སྤྱི་འཐུས་ཚོ་ལ་ཡང་དགྲ་ནང་བཞིན་བརྩི་གི་ཡོད་པའི་གི་རྟགས་ཅིག་ཆགས་པ་དེ་ཡག་པོ་རྩ་བ་ཉིད་ནས་མ་རེད་དེ། དེ་ཆབ་སྲིད་ནང་ལ་ཡག་པོ་རྩ་བ་ཉིད་ནས་མ་རེད་དེ་རེད་བ། འཛམ་བུ་གླིང་གི་ཆབ་སྲིད་ག་བ་ཡིན་ན། ཨ་རིའི་ཆབ་སྲིད་ཡིན་ན་རེད། ཁེ་ན་ཌ་ཆབ་སྲིད་ཡིན་ན་རེད། རྒྱ་གར་ཡིན་ན་རེད། ད་རྒྱ་ནག་ལ་ཡིན་པ་ཡིན་ན། རྒྱ་ནག་ལ་ཡིན་ན་འགོ་ཁྲིད་ཁོ་རང་ཚོ་མ་འཆམ་པ་ཡིན་ན་སྡིངས་ཆ་སྒང་ལ་མཉམ་དུ་ཐོན་འགྲོ་གི་འདུག་ད་རྒྱ་གར་ལ་བཤད་མི་དགོས་པ་རེད། དཔེ་ཚང་མ་མཉམ་དུ་ཟ་འཐུང་བྱེད་འགྲོ་གི་རེད། གཏུག་ས་ལ་ཞེ་གཏུག་གི་རེད། ཨ་རི་ལ་ནི་ཇོ་བྷའི་ཌེན་དང་ཌོ་ནལ་ཊམ་དེ་ཚོ་གཏུག་ས་ལ་ཞེ་གཏུག་གི་འདུག་ཁ་བཏང་རེད་ཟེར། ཡིན་པ་ཡིན་ན་ཡང་གུས་ཞབས་དེ་འདུག་ཨ། དེ་ཚོ་དེ་ཁ་སང་ཁོང་ཚོ་ཕ་གིར་སླེབས་མི་འདུག་དེ་ཚོ་ཡག་པོ་འདི་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། དར་ནག་གི་ཆབ་སྲིད་རྩེད་སྟངས་འདི། སྤྱི་པ་ལ་བསམ་བློ་བཏང་ན་མ་ཡིན་པ་སྒེར་གྱི་ཁེ་ཕན་དང་མཐུན་མ་མཐུན་དང་དེ་འདྲ་ལ་གཞི་བཞག་ནས་ནི་ཆབ་སྲིད་རྩེད་ཀྱི་ཡོད་པའི་དེ་ད་དཔང་རྟགས་དེ་གསལ་པོ་འདྲ་པོ་ཅིག་རེད་ཅེས་ཞུ་ཡ་ཡིན་རོ། དེ་གཅིག་དེ། ད་བསྟན་འཛིན་འཇིགས་བྲལ་ལགས་ལ་ནོར་བྷེལ་གྱི་དྲི་བ་བཏང་ཡ་དེ། དེ་ལ་བསྟན་འཛིན་འཇིགས་བྲལ་ལགས་ཀྱིས་ལན་ཡག་པོ་རྒྱག་ཤེས་དེ། དེ་ད་ག་རང་རེད། ག་རེ་ཟེར་ན། སྤྱི་ཚོགས་ནང་གི་གནས་ཚུལ་མང་པོ་ཅིག་གསར་ཁང་ཚོ་ལ་ལས་འགན་ཆེན་པོ་ཡོད། གསར་ཁང་ཚོ་ལས་འགན་བྱེད་མ་བྱེད་ཁོ་རང་ཚོ་འདོད་པ་རེད་དེ། དངོས་གནས་བྱས་ན་བྱེད་དགོས་སྐོར་འདི་ཁོ་ཚོའི་ལས་འགན་ཡིན་ནའི་ད་བྱེད་ཀྱི་མི་འདུག་བ། དེ་ང་ཚོ་ཧ་གོ་གོ་བ་འདྲ་པོ་ཅིག་རེད། ད་མ་བྱེད་དུས་ག་ལ་ཨ་ནི་ཐབས་ཤེས་ཡག་ཤོས་ག་རེ་ཟེར་ན་སྤྱི་འཐུས་རྣམ་པ་ཚོའི་ཁ་ཐུག་ལན་རྒྱག་ཤིག་འདུག་དཔེར་ན་བསྟན་འཛིན་འཇིགས་བྲལ་ལགས་ཀྱིས་ཁ་ཐུག་གསུང་གི་འདུག་ཁྱེད་རང་ཚོའི་ལས་འགན་དེ་འདི་འདི་འདྲ་རེད་ཟེར་བ་དེ་ཚོ་གལ་ཆེན་པོ་རེད། ང་འདྲ་བོ་ཞིག་ད་གསར་ཁང་ད་ཕྱིས་སུ་ང་ལ་སྐད་ཆ་དྲིས་ཀྱི་ཡོད་མེད། སྔོན་མ་འདྲ་བ་ནས་གསར་ཁང་ཁ་ཤས་ཤིག་ང་དྲིས་ཀྱི་ངས་ཡག་པ་རྒྱག་གི་མེད་བ། ད་ལྟའི་ཆ་ལ་ཁྱེད་རང་ཚོ་ལ་སྤྱི་ཚོགས་ནང་ལ་ཁོར་ཡུག་ཡག་པོ་མི་འདུག་ལ་དགོངས་དག་ནས་བཞག་བཞིན་ཡིན་ལ། དེ་འདྲ་ཡིན་དུས། དེང་སང་གསར་ཁང་ཚོ་གི་གནས་ཚུལ་རྫུན་མ་འདྲ་མེད་པ། རྫུན་མ་བཀྲམ་གི་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ནིའུ་ཡོག་ལ་བསྟན་འཛིན་དཔལ་སྒྲོན་ཟེར་དེ་བོད་ཀྱི་མཛངས་མ་དེ་ཕ་ནས་ཚུར་ཕེབས་ཡོང་དུས་གནམ་ཐང་ལ་ཕེབས་བསུ་གོ་སྒྲིག་བྱེད་མཁན་དེ་བུད་མེད་ཚོགས་པ་རེད་མ་གཏོགས་གཞོན་ནུ་མ་རེད་བ། ཡིན་ནའི་གཞོན་ནུ་རེད་ཟེར་ནས་བོད་ཀྱི་དུས་བབ་ཀྱིས་བྲིས་འདུག་བ། སྐྱག་རྫུན་ཡིན་སྐྱག་ནག་བཤད་ཀྱི་འདུག་བ་དེ་ཚོ། ད་ག་ནང་བཞིན་གྱི་ད་རྣམ་པ་ཚོ་གཟིགས་དང་ར། ད་དྲི་བ་དངོས་གནས་དེ་ག་རེ་བཏང་དགོས་ལབ་པ་ཡིན་ན། ཟླ་བ་ཕུན་སྐྱིད་ལགས་ཀྱིས་སྨོན་ལམ་མཐར་ཕྱིན་ལགས་ལ་ད་སྐྱོན་འཛུགས་བྱས་ར། ད་དྲི་བ་དངོས་གནས་བཏང་ས་དེ་ཟླ་བ་ཕུན་སྐྱིད་ལ་བཏང་དགོས་ར། ཁྱེད་རང་གིས་སྐྱོན་འཛུགས་བྱས་པ་རེད། ཁྱེད་རང་ལ་དཔང་རྟགས་རག་ཟེར་བའི་དཔང་རྟགས་ཡོད་པས་ཡོད་པས་མེད། ད་དཔང་རྟགས་མེད་ན་ཁྱེད་རང་དགོངས་སེལ་ཞུ་ཡས་ཡིན་པས། ཨ་ནི་སྤྱི་འཐུས་རྐུབ་བཀྱག་ནས་དགོངས་པ་ཞུ་ཡས་ཡིན་པས། དེ་ཚོ་དྲི་བ་བཏང་དགོས་ར། ནས་ད་ལྟ་བར་དུ་དྲི་བ་བཏང་གི་འདུག་པས། མི་འདུག་བ། གསར་འགྱུར་སྐོར་ཡོད་མ་རེད་ད། གསར་འགྱུར་སྐོར་ཡོད་མ་རེད་ད། དངོས་གནས་བྱས་ན་གསར་འགྱུར་ནང་སྐོར་ར་ང་ཚོ་ཟླ་བ་ཕུན་སྐྱིད་ལ་དྲི་བ་འབྲེལ་བ་བྱས་པ་ཡིན། ཡིན་ན་ཟླ་བ་ཕུན་སྐྱིད་ལ་ལན་རྒྱག་མ་སོང་ལབ་ཡ་འདྲ་བོ་དེ་འདྲ་ཞིག་གོ་རོགས། ངས་ནི་གོ་མ་སོང་མཐོང་མ་སོང་། གལ་སྲིད་ཡོད་ན་ནི་གོ་འདའ་ར། ངས་ནི་གོ་མ་སོང་མཐོང་མ་སོང་དེ་ཞུ་ཡི་ཡིན་ར། ད་ག་ནང་བཞིན་གྱི་ད་གསར་འགོད་པའི་དྲི་བ་ཚང་མ་སྤྱི་འཐུས་གྲོས་ཚོགས་བཏང་དེ་ད་ཆོ་མི་འགྱུར། སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་དེ་ཤག་བཏང་མ་ཟིན་དེ་དེ་ཡིན། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ག་རེ་དེ་ཤག་བཏང་ཡ། སྤྱི་འཐུས་ཀྱི་ཚོགས་འདུ་ཚོགས་ཡ་གྲུབ་ཆ་མ་ལོག་ན་ཁོ་ཚོ་ག་རེ་བྱེད་བྱེད་ཡ་ད། ར། ར། སྤྱི་འཐུས་གྲོས་ཚོགས་ཚོགས་ཡ་ལ་ཚོགས་འདུ་ཚོགས་ཡ་གྲུབ་ཆ་ཅིག་ལོངས་དགོས་ཀྱི་རེད། དེ་གྲུབ་ཆ་ལོངས་དགོས་མ་གྲུབ་ཆ་མ་ལོངས་ན་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ད་སྐད་ཆ་འདྲ་བོ་ཅིག་ཞུས་ཅིག་ཡ་ཤོག་ཤོག་ལབ་ཡ་དེ་འདྲ་ཁེལ་ཡོད་མ་རེད་ད། ང་ཚོ་དེ་འདྲ་ཡོད་ར། ལུག་རྫི་དེ་ཚོ་གི་ལུག་དེ་ཚོ་ལ་དེད་ཡོང་གི་ད། འུར་རྡོ་དེ་ཚོ་རྒྱབ། ད་ང་ཡི་ཉི་མ་ཆུང་ཆུང་བ་ལུག་རྫི་དེ་འདྲ་འགྲོ་མྱོང་གཞིས་ཆགས་ང་ཚོ་ནང་ལ་ར་ལུག་དེ་50་གྲངས་ཤིག་ཡོད་རེད་ཡ། ང་ཉི་མ་གཞིས་ཆགས་དེ་ངའི་ནང་ལ་ར་ལུག་ལུག་50་གྲངས་ཤིག་ཡོད། ད་ར་ཕལ་ཆེར་12་13་ཅིག་ཡོད། ཨ་ནི་ངའི་ནང་ལ་བ་ཕྱུགས་ཡོད། གླང་གོག་ཡོད། རྟ་གཉིས་གསུམ་ཅིག་ཡོད། བྱ་དེ་15་16་ཅིག་ཡོད། ངའི་ནང་ཚང་མ་ཡོད། སོང་ཙང་ང་ལུག་རྫི་འགྲོ་མྱོང་ཡོད། ལུག་རྫི་དེ་ཚོ་ལུག་རྫི་རྒན་པོ་ཚོ་ཟུར་ནས་དེད་ཡོང་གི་ད། འདི་འུར་རྡོ་འདྲ་བོ་ཞུ་འདྲ་བོ་ནས་བྱེད་ད། ཚོགས་གཙོ་ཚོགས་གཞོན་གྱིས་སྤྱི་འཐུས་ཚོ་ལ་འབོད་སྐུལ་ཞུ་ཡས་རེད་མ་གཏོགས་དེ་དེ་འདྲ་ཁེལ་ཡོད་མ་རེད་ད། ད་དྲི་བ་བཏང་ས་ངོ་མ་དེ་ཟླ་བ་ཕུན་སྐྱིད་ལགས་ལ་ཁོ་རང་ཚོས་འབྲེལ་བ་བྱེད་དགོས་ར། དཔེར་ན་ཉི་མ་བཀའ་ཤག་གི་སྤེན་པ་ཚེ་ད་དེ་དུས་ད་བདམས་ཐོན་དེ་མ་རེད། སྤེན་པ་ཚེ་རིང་བྱང་ཨ་རི་གི་འདི་བསོད་ནམས་ཊི་བེཊ་བསྟན་འཛིན་ལགས་ཀྱིས་ཨིན་ཇི་ཡིག་ཆ་ཞིག་ར། ཁོ་རང་གདོང་པ་དེ་ལོ་དགུང་ལོ་ཡར་ཕེབས་ཡོད་རེད་ཟེར། སྐད་ཆ་འདི་ཚོ་མ་བཤད་ན་ཡག་པོ་ཡོད་རེད་ཡ། ཁྱེད་རང་ཨིན་ཇི་བྲིས་འདུག་ཨ། སྤྱིར་བཏང་ཁྱེད་རང་བོད་ཡིག་བྲིས་ན་ཡག་པོ་ཡོད་རེད་ཡ། ང་འདི་ན་བོད་སྐད་རང་བཤད་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ཨིན་ཇི་འདྲ་བོ་འདི་ང་ཤེས་ཀྱི་ཡོད་མེད་ལ་མ་ཤེས་པའི་བློ་ཕམ་ཞེ་པོ་ཞེ་པོ་འདི་འདྲ་སྐྱེས་མེད། ད་མཚམས་མཚམས་ཨིན་ཇི་གི་ཐོག་ལ་ཡོད་པའི་ལོ་རྒྱུས་ཀྱི་དེབ་དེ་འདྲ་དང་མཁས་དབང་གི་གསུང་རྩོམ་དེ་འདྲ་ནི་ཀློག་དུས་ག་ལ་ད་མགོ་མ་ཚོས་དུས་ལ་ནི་ཨིན་ཇི་མ་ཤེས་པའི་བློ་ཕམ་དེ་ཡོང་གི་འདུག་མ་གཏོགས་གཞན་པ་ནམ་རྒྱུན་སེམས་ཁྲལ་མེད། སོང་ཙང་དངོས་གནས་བྱས་ན་དེ་དུས་སྔོན་མ་སྤེན་པ་ཚེ་རིང་ལས་ཁུངས་ནས་མར་ཕེབས་དུས་ག་ལ་གསར་འགོད་པ་དེ་ཚོ་དེ་དུས་ཆོས་རིག་བཀའ་བློན་ར་གཡུ་ཐོག་ཀརྨ་དགེ་ལེགས་ལགས་ག་ཚོད་དེད་ཤག་བཏང་ཁ་པར་འཁྱེར། བཀའ་ཤག་ལས་ཁུངས་ནང་ལ་ཁ་པར་འཁྱེར་ནས་རྒྱུགས་འགྲོ་སོང་། ཁྱེད་རང་གི་སྤེན་པ་ཚེ་རིང་དཔེ་རེད། ཨ་ནི་ཁྱེད་རང་ལ་ད་ག་རེ་རྒྱུ་མཚན་གྱིས་རྒྱུགས་ས། ད་འདི་ནང་བཞིན་བྱས་རྗེས་དངོས་གནས་གསར་ཁང་ཅིག་གི་ལས་འགན་ཡིན་ན། ད་ཟླ་བ་ཕུན་སྐྱིད་ཀྱིས་སྐད་ཆ་བཀའ་མོལ་དེ་འདྲ་ཅིག་གནང་རེད། གནང་བ་དེ་ལ་བརྟེན་ནས་ད་ཚོང་མ་ཐུབ་པ་བྱུང་དུས་ད་ཟླ་བ་ཕུན་སྐྱིད་དེད་དགོས་ར། ཟླ་བ་ཕུན་སྐྱིད་ནི་རྡ་རམ་ས་ལ་ལ་ཡོད་རེད། ང་ཟླ་བ་ཕུན་སྐྱིད་སྒེར་གྱི་འཁོན་འཛིན་འདྲ་བོ་ནི་གང་ཡང་མེད། ཟླ་བ་ཕུན་སྐྱིད་འདྲ་བོ་ཆ་མཚོན་པ་ཡིན་ན་ངས་གུས་ཞབས་བྱེད་ས་གུས་ཞབས་བྱེད་ཀྱི་ཡོད་ར། ཁོ་རང་ཡུན་རིང་པོ་ཕྱག་ལས་གནང་བ་རེད། ཁ་ཞེ་གཉིས་མེད་ཡིན་ད། ཡིད་ཆེས་ན་མ་ཆེས་ན་ལྡོག་ཀྱང་རོགས་ཁྱད་པར་གང་ཡང་མེད། དེ་འདྲ་ཡིན་དུས་དེད་དགོས་ས་དེ་ཟླ་བ་ཕུན་སྐྱིད་དེད་དགོས་ར། ཁྱེད་རང་གིས་དེ་འདྲ་དེ་འདྲ་ཀ་ཏོ་སྒང་གསུམ་ལ་རྒྱ་མི་སོ་པ་ཁྲིད་འགྲོ་མཁན་ཁྱེད་རང་ཡིན་པ་ཟེར་ལབ་པ་རེད། ད་ཁྱེད་རང་ད་ལྟ་དུས་ཚོད་འདི་ག་ཕྱིན་པ་རེད། སྐུ་ངོ་ཁྱེད་རང་ད་དཔང་རྟགས་འདྲ་བོ་དེ་ག་རེ་རག་སོང་། དཔང་རྟགས་དང་པོ་རག་སོང་རག་མ་སོང་ཟེར་ར། རག་མེད་ན་ད་ཁྱེད་རང་དེ་སྐད་ཆ་དེ་འདྲ་མ་ཕྱིར་འཐེན་བྱས་འཆར་གཞི་ཡོད། ཡང་མེད་ན་དགོངས་སེལ་ཞུ་འཆར་གཞི་ཡོད། ཡང་མེད་ན་སྤྱི་འཐུས་ནས་ཁྱེད་རང་དགོངས་པ་ཞུ་བའི་འཆར་གཞི་ཡོད་ར། དེ་ཚོ་དྲི་བ་བཏང་དགོས་གོ་ར། ད་ག་ནང་བཞིན་ངས་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཆ་མཚོན་པ་ཡིན་ན། རྒྱ་རི་སྒྲོལ་མ་ལགས་ཀྱི་བཀའ་བློན་བཀའ་མོལ་གནང་སྟངས་གཅིག་ལ་བལྟས་ནས་ཡང་བསྐྱར་སྣུམ་ཅིག་བླུགས་པ་རེད། ངས་རྒྱ་རི་སྒྲོལ་མ་སྣུམ་བླུགས་ལབ་མེད། ད་ཡིན་ན་བཀའ་མོལ་གནང་སྟངས་གཅིག་ལ་བལྟས་ནས་ཨ་ནི་ཆོས་གྲགས་རྒྱ་མཚོ་ལགས་ཀྱིས་ད་ཐུག་ནས་ཐུག་བཞག་ཟེར་སྐད་ཆ་དེ་ག་ནས་བྱུང་རེད་ཞུས་པ་ཡིན་ན། ཆོས་གྲགས་རྒྱ་མཚོ་ལགས་ཀྱིས་ཐུག་ནས་ཐུག་བཞག་ལབ་སྐད་ཆ་དེ་ག་ནས་བྱུང་བ་ལབ་ན། རྒྱ་རི་སྒྲོལ་མ་ལགས་ཀྱི་བཀའ་མོལ་གནང་སྟངས་དེ་ལ་དེ་ནས་བྱུང་བ་རེད། རེད་བ། དེ་འདྲ་ཡིན་དུས་རྒྱ་རི་སྒྲོལ་མ་ལགས་ལ་བཅར་བྱས་དེད་དགོས་ས་དེ་ཚོ་རེད། ན་འདི་དེད་ཀྱི་མི་འདུག་བ། འདི་མ་དེད་པ་བྱས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་ཨ་ནི་ཚོགས་འདུ་ཡོང་མེད་ལ་དེད་ཤག་དང་དེ་འདི་དང་དེ་ཚོ་ཏག་ཏག་ཅིག་འགྲིག་གི་ཡོད་མ་རེད་བ། དེ་རེད་བ། དེ་འདྲ་ཡིན་དུས་ད་ དེ་ཚོ་དེ་སོང་ཙང་ང་ཚོ་གསར་ཁང་ཚོ་གི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ཟེར་འདི་རེད། གཅིག་འདི་རེད། གཉིས་ནས་ད་བར་སྐབས་ཅིག་ལ་ཆ་མཚོན་པ་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་སྐུ་ངོ་སྲིད་ཟུར་འདྲ་བོ་ཆ་མཚོན་པ་ནི་སྲིད་སྐྱོང་གོ་གནས་ཚར་བ་ནས་བཟུང་ཅིག་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན་སྐུ་ངོ་སྲིད་ཟུར་གྱིས་བོད་དོན་ཐོག་ལ་ཡང་ཕྱག་ལས་གནང་སྟངས་མ་འདྲ་བོ་ཅིག་རེད། དྲང་པོ་ཞུས་པ་ཡིན་ན། ད་ལྟ་ཡིན་པ་ཡིན་ན་ཡང་ཁ་སང་ཉེ་ཆར་རྒྱ་གར་ནང་ལ་ཕེབས། རྒྱ་གར་ནང་ལ་ཕེབས་ཡོད་རེད། རྒྱ་གར་ནང་ལ་ཕེབས་ནས་ཨ་སམ་གྱི་མངའ་སྡེ་བློན་ཆེན་ཧེ་མན་ཏ་བིས་ཝ་ཤར་མ་མཇལ་འཕྲད་ཞུས་ཡོད་རེད། འདུག་མོན་རྟ་དབང་གི་གཏོར་རྒྱག་གི་མཛད་སྒོ་ལ་བཅར་ཡས་རེད། ཨ་ནི་ད་ག་ནང་བཞིན་ད་རྡོ་རྗེ་གདན་ལ་ད་གོང་ས་མཆོག་མཇལ་ཁ་དེ་ཁོ་རང་སྒེར་གྱི་རེད། ཡིན་ན་ཡང་འདི་རྗེས་ལ་ཡང་ད་ཐེ་ཝན་གྱི་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བྱས་པའི་སྐབས་སུ་ཡིན་ན་སྐུ་ངོ་སྲིད་ཟུར་ཐེ་ཝན་ལ་འདུག་ཨ། དེ་དུས་སྐབས་སུ། སྐུ་ངོ་སྲིད་ཟུར་གྱིས་བཀའ་མོལ་གནང་བཞིན་བཀའ་མོལ་དེ་ཚོ་འཛམ་བུ་གླིང་གི་གསར་ཁང་ཚོས་གལ་ཆེན་པོ་བརྩིས་ནས་བཏོན་ཡོང་གི་འདུག་སྐུ་ངོ་སྲིད་ཟུར་གྱིས་རོའི་ཊར་གསར་ཁང་ལ་མར་གསུངས། རོའི་ཊར་གསར་ཁང་ལ་གསུངས་བཞག་རྒྱུ་འདི་ད་རྒྱ་གར་གྱི་ཚགས་པར་སྐད་གྲགས་ཆེ་ཤོས་ཧིན་དུ་སྟན་ཊའིམ་དེ་ཚོ་ནང་ག་འདྲ་བཏོན་ཡོང་གི་འདུག་ཧིན་དུ་སྟན་ཊའིམ་ནང་ལ་བཏོན་ཤག་ཨལ་ཇ་ཛི་ར་ནང་ལ་བཏོན། ཨལ་ཇ་ཛི་ར་ལབ་དུས་རྣམ་པ་ཚོ་ད་ངའི་སྐད་ཆ་ལ་ཡིད་ཆེས་དགོས་མ་ད། ཨལ་ཇ་ཛི་ར་ལབ་དུས་ཚོ་རྣམ་པ་ཚོ་ཡུ་ཊུབ་ནང་ཕེབས་དང་ར། ཨལ་ཇ་ཛི་ར་གི་ཅེ་ནལ་གྱི་མིང་དེ་བྲིས་དང་མཐོང་གི་རེད། སབ་སི་ཀ་རའི་བར་ག་ཚོད་འདུག་ར། ད་ག་ཧིན་དུ་སྟན་ཊའིམ་སབ་སི་ཀ་རའི་བར་ག་ཚོད་འདུག་ཧིན་དུ་སྟན་ཚགས་པར་འདུག་རྒྱ་གར་ནང་ལ་ཚགས་པར་སྐད་གྲགས་ཆེ་ཤོས་ཅིག་ཧིན་དུ་སྟན་ཊའིམ་རེད། ད་ཧིན་དུ་བྱས། ད་ཧིན་དུ་སྟན་ཊའིམ་བྱས། ཊའིམ་སི་ཨིན་ཌི་ཡ་འདི་གསུམ་དེ་རྒྱ་གར་ནང་གི་ཚགས་པར་སྐད་གྲགས་ཆེ་ཤོས་གསུམ་དེ་རེད། ཨིན་ཇི་ནང་ལབ་ཀྱི་རེད། ཨིན་ཇི་ནང་། ད་ཧིན་དི་ནང་ལ་ཡང་ཁོང་ཚོ་དེ་ནིག་ཇག་རན་དང་དེ་ནིག་བྷ་སི་ཀར། ར་ཇི་སྟན་པ་ཏི་རི་ཀ། ཨ་ནི་ཨ་མར་ཨུ་ཇ་ལ། དེ་ཚོ་བརྩི་གི་ཡོད། ད་གང་ལྟར་རོ། དེ་འདྲ་ཡིན་དུས་ཨ་ནི་གསར་འགོད་པ་ཚོ་གིས་སྐུ་ངོ་སྲིད་ཟུར་རྩ་བ་ཉིད་ནས་སྐད་བཏང་གི་མི་འདུག་བ། དྲང་པོ་ཞུ་བ་ཡིན་ན་རོ། ད་ག་ནང་བཞིན་སྔོན་མ་ང་ཚོ་ད་ཡིག་ཆ་ཨང་339་དང་འབྲེལ་བའི་ཐོག་ནས་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་མོལ་ཅིག་གནང་ཡོད། བཀའ་མོལ་དེ་གནང་དུས་སྐབས་ལ་གསར་འགོད་པ་ཞིག་དྲི་བ་ཡིན་ན། བཀའ་མོལ་གནང་བ་དེ་ལ་བརྟེན་ནས་སྤྱི་ཚོགས་ནང་འཁྲུག་ཆ་ཆེན་པོ་ཞིག་ཐེབས་དུས། ཨ་ནི་ཟམ་གདོང་རིན་པོ་ཆེ་ཡང་བསྐྱར་འབྲེལ་བ་བྱས་རྗེས་རྩ་བ་ཉིད་ནས་གནང་གི་མི་འདུག་བ། དེ་ཚོ་ཡག་པོ་མ་རེད་བ། གསར་འགོད་པའི་ལས་འགན་མ་འགྲུབ་པ་རེད། ད་ག་ནང་བཞིན་གྱི་ད་ཁ་སང་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་སུ་ཡང་སྤེན་པ་ཚེ་རིང་མེག་སི་ཀོ་ར་སའུ་ཐ་ཨ་མེ་རི་ཀ་ལྷོ་ཨ་མེ་རི་ཀ་མེག་སི་ཀོ་དེ་བར་འགྲོ་དགོས་སུ་འགྲོ་རེད། འགྲོ་བའི་སྐབས་སུ་ཡིན་པ་ན་གསར་འགོད་པའི་དྲི་བ་རྩ་བ་ཉིད་བཏང་གི་མི་འདུག་སྔོན་མ་སྐུ་ངོ་སྲིད་ཟུར་ཁམས་བརྒྱུད་ཡིག་ཆ་ཨང་339་དང་འབྲེལ་བའི་སྐབས་སུ་སྐུ་ངོ་སྲིད་ཟུར་ཕྱི་ལོགས་ཕེབས་དུས་སྐབས་ལ་ད་ལྟ་RFA་གི་གསར་འགོད་པ་ཁོ་རང་མིང་བསྟན་འཛིན་ཀུན་བཟང་ཡིན་ན་གང་ཅི་ད་ཁ་ཆུ་ཐོ་འདི་ཅིག་ཅིག་བྱེད་ཀྱི་ཞུ་ཡ། ཁོ་རང་མིང་ག་རེ་ད་ནི་མིང་འདི་དྲན་པ་ཅིག་ཨོ་རི་ས་གི་བུ་ཅིག་ཡ། ད་ད་ལྟ་ཁོ་རང་ཨ་རི་ལ་ཁང་པ་ཉོས་བཞིན་བསྡད་ཟིན། ད་ཁོ་རང་གིས་ག་འདྲ་དྲི་བ་དྲིས་རེད། འཛམ་གླིང་གཞན་པའི་འགོ་ཁྲིད་ཡིན་པ་ཡིན་ན་ཨ་ནི་སོ་སོ་ནང་ལོགས་དཀའ་ངལ་འཕྲད་པའི་སྐབས་སུ་ཕྱི་ལོགས་ལ་འགྲོ་གི་མ་ཚུར་ལོག་གི་རེད། དེ་འདྲའི་གི་དྲི་བ་ནག་པོ་དེ་ནས་བཏང་ཡོད་རེད་ད། ནས་ཁ་སང་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་སུ་སྤེན་པ་ཚེ་རིང་ཨ་རི་ལ་འགྲོ་དགོས་ཟེར་ནས་དྲི་བ་སུ་གང་གིས་བཏང་གི་མི་འདུག་དེ་ཚོ་ཨ་ནི་དྲང་པོ་མ་རེད་བ། དེ་ཚོ་དྲང་པོ་ཞིག་དྲང་པོ་མ་རེད། ད་ཨ་ནི་ཡིན་པས་ན་ཁ་སང་ཁེ་ཉིན་ག་གནས་ཚུལ་ཆ་མཚོན་པ་ན་དཔེར་ན་ཁ་སང་ཁེ་ཉིན་ག་རེ་ཆགས་ལབ་ན། ཨི་རན་གྱིས་པ་ཀི་སི་ཐན་ནང་ལོགས་ལ་ཡ་གཏོར་རྒོལ་བྱས་ཡོད་རེད། པ་ཀི་སི་ཐན་གྱི་བ་ལུ་ཅི་སི་ཐན་གྱི་ས་ཆ་ཞིག་ནང་ལོགས་ལ་ཨི་རན་གྱིས་མེ་ཤུགས་འཕུར་མདའ་བཏང་། མེ་ཤུགས་འཕུར་མདའ་ལབ་པ་དང་རོ་ཀེཊ་བཏང་བྱས་གཏོར་རྒོལ་བཏང་དུས་སྐབས་ལ་པ་ཀི་སི་ཐན་གྱི་སྲིད་བློན་ཕྱི་ལོགས་ལ་སྐོར་སྐྱོད་དེ་འདྲ་འགྲོ་ཚང་མ་མཛད་རིམ་ཚང་མ་ཕྱིར་འཐེན་བྱས་རྗེས་ཚུར་པ་ཀི་སི་ཐན་ལ་ལོག་གི་འདུག་ལོག་སོང་། འདིའི་རྗེས་ལ་པ་ཀི་སི་ཐན་གྱིས་ཨི་རན་ལ་ཡང་ཕར་གཏོར་རྒོལ་བྱས་ཡོད། ད་གང་ལྟར་གནས་ཚུལ་འདི་ཚོ་ངས་ཡང་སྤྱིར་བཏང་འཛམ་བུ་གླིང་དེ་འདྲ་ཡོང་གི་ཡོད་རེད་ཡ། དེ་འདྲ་ཡོང་གི་ཡོད་དེ་ཡིན་ནའི་ང་ཚོ་གསར་འགོད་པ་ཚོ་གིས་ཕྱོགས་གཅིག་འདྲ་བོ་ཅིག་ལྷུང་བྱེད་ཀྱི་མི་འདུག་ད་ང་ཚོ་ཡི་སྐད་འདི་རྒྱག་ཡིན་ནའི་ད་ཁ་སང་ནོ་བེལ་ད་བ་ལ་སྐུ་ངོ་སྲིད་ཟུར་གྱི་ཁ་སང་ཐེ་ཝན་གྱི་ག་རེ་འོས་བསྡུ་དང་འབྲེལ་བའི་བཀའ་མོལ་གནང་རྒྱུ་དེ་ཚོ་ནོ་བེལ་གྱི་ཕལ་ཆེར་རླུང་འཕྲིན་ནང་ལ་བཤད་ཀྱི་འདུག་བརྙན་འཕྲིན་ནང་ལ་བཤད་མཐོང་མ་སོང་། རླུང་འཕྲིན་ནང་ལ་ད་དེ་བཤད་ཀྱི་འདུག་དེ་ཚོ་ད་ག་ནང་བཞིན་སྔོན་མ་ལྡི་ལི་ལ་ཡང་ནང་པའི་ཚོགས་ཆེན་ཆེན་པོ་ཚོགས་དུས་སྐུ་ངོ་སྲིད་ཟུར་ཕེབས་ཡོད། ཡིན་ན་དེ་ལ་སྐད་ཆ་གོ་ར་མི་འདུག་བ། བོད་པའི་ཟ་ཁང་ཚོ་ནང་ལ། ཨ་ནི་Voice America་གཅིག་གིས་བརྙན་འཕྲིན་ནང་ལོགས་ལ་བརྙན་འཕྲིན་ནང་ལ་པར་འདྲ་རྒྱག་གི་འདུག་རྒྱག་དུས་སྐུ་ངོ་སྲིད་ཟུར་རྩ་ལ་དུས་སླེབས་དུས་སྐབས་ལ་པར་གོ་ར་མི་འདུག་བ། ཡས་གྲུབ་ད། དེ་ཚོ་ད་ལྟ་འདི་གོ་མ་ད་ག་ནང་བཞིན་ཧེ་ལི་ཕེག་སི་ལ། ང་ཚོ་ཁེ་ན་ཌ་ཧེ་ལི་ཕེག་སི་ལ་ས་ཆ་གལ་ཆེན་པོ་ཞིག་ཡོད་རེད། འདི་ལ་སྐུ་ངོ་སྲིད་ཟུར་ལོ་རྟག་པར་ཚོགས་འདུ་ལ་ཕེབས་དགོས་རེད། སྐུ་ངོ་སྲིད་ཟུར་ཧེ་ལི་ཕེག་སི་ཚོགས་འདུ་ལ་ཕེབས་དུས་བཀའ་མོལ་གནང་ཡ་དེ་ནི་ང་བློ་བཟང་སེང་གེ་སྐྱེ་དམན་དེ་ལ་ཡོད། ཕྲུ་གུ་དེ་ལ་ཡོད། ང་ལས་ཀ་གླ་ཆ་འབབ་དགོས་དེ་འདྲ་ནི་སྐད་ཆ་བཤད་ཀྱི་ཡོད་མ་རེད། ང་ཨ་རི་ལ་ལས་ཀ་རག་གི་མི་འདུག་ཟེར་ལ་སོགས་པ་དང་། ངའི་སྐྱེ་དམན་ལ་ལས་ཀ་རག་གི་མི་འདུག་ཟེར་དང་། ངའི་ཕྲུ་གུ་ལས་ཀ་རག་གི་མི་འདུག་ཟེར་དེ་ལབ་ཀྱི་ཡོད་མ་རེད། གླ་ཆ་འབབ་པ་ལབ་དགོས། བཀའ་མོལ་གནང་ཡ་ནི་ཚང་མ་བོད་དོན་བཀའ་མོལ་གནང་གི་ཡོད་རེད། གོང་ས་མཆོག་གི་མཛད་རིམ་འདི་གི་དང་ངོ་སྤྲོད་གནང་གི་ཡོད་རེད། ཡིན་ནའི་ད་ གནས་སྟངས་དེ་འདྲ་རེད་འདུག་དེ་བྱས་ན་ང་ཚོ་མང་ཚོགས་ནང་ལ་ཡ་ད་བོད་པའི་ས་ཁང་ཐོག་ལ་ཡ་བསམ་ཚུལ་ཕྱིན་ཅི་ལོག་འཛིན་མཁན་ཕྱིན་ཅི་ལོག་སམ་ད་གང་ལྟར་ལྟ་སྟངས་ཡག་པོ་ཞེ་དྲག་མེད་མཁན་དེ་ད་གྲངས་ཀ་དེ་ཕོན་ཆེན་པོ་རེད། ད་མང་དུ་མང་དུ་འགྲོ་གི་འདུག་རོ། འདི་འགྲོ་གི་འདུག་ག་རེ་བྱས་ན་འདི་ཆགས་ཀྱི་ཡོད་དེ་བསམ་བཏང་དགོས་ཅེས་པ།